ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་རྣམས། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པ་བྱེ་བ་གསུམ་མིན་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 དགེ་བཀྲ་ཤིས་དོན་གྲུབ་གཙོས་པའི་ང་ཚོ་སློབ་མ་ཚང་མ་ལ་ད། གོང་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ག་རེ་ཟེར་དགོས་རེད། དེ་ནི་རྣམ་པ་ཚོ་ཚང་མ། སྐུ་གཟུགས་གསལ་ཐང་། ད་ང་ཚོ་དེ་རིང་ག་རེ་ཟེར་དགོས་རེད། ད་བློ་རིག་འཆད་ཁྲིད་ཀྱི་དུས་ཚོད་ཆགས་བསྡད་ཡོད་རེད། ག་རེ་ཟེར་བློ་རིག་འཆད་ཁྲིད་ཀྱི་ནང་ལས། ཨ་ནི་ཁ་སང་ད་ཐེ་ཚོམ་སྐོར་དེ། ད་ང་ཚོ་སྐད་ཆ་ཕལ་ཆེ་བ་ཞུས་ཟིན་པ་བྱས། ད་ལྷག་མ་ཞུ་དགོས་ཅུང་ཟད་ཅིག་ཡོད་རེད། ད་དེ་ངས་མུ་མཐུད་ནས་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་ཐུགས་བདེ་པོ་བྱས་ནས་གསན་ན། ག་རེ་ཟེར་དགོས་རེད། ད་ཐེ་ཚོམ་གྱི་སྐད་ཆ་བཤད་ཡོང་དུས་ཙ་ནས། ཨ་ནི་སྤྱིར་བཏང་གི་ང་ཚོ་ད་སེམས་བྱུང་ད་དཔེར་ན་མངོན་པ་གོང་མ་ཀུན་བཏུས་ནས་བཤད་པའི་སེམས་བྱུང་51ཟེར་ཡ་ཅིག་ཡོད་རེད་བ། ད་མངོན་པ་གོང་མ་ཀུན་བཏུས་ནས་བཤད་པའི་སེམས་བྱུང་51། ཨ་ནི་སེམས་བྱུང་51གི། སེམས་བྱུང་51དེ་ད་མངོན་པ་གོང་མའི་བཤད་སྟངས་ཅིག་རེད། སྤྱིར་བཏང་སེམས་བྱུང་51སྐོར་དེ་འོག་ནས་མ་གཞི་སླེབས་ཀྱི་རེད། དེ་ཡིན་དུས་ཙ་ནས་ད་སེམས་བྱུང་51གི་ནང་ནས་ཕར་བསམ་བློ་བཏང་པ་ཡིན་ན། ཨ་ནི་ཐེ་ཚོམ་ཟེར་ཡ་དེ། སེམས་བྱུང་51གི་ནང་ནས་གཅིག་མ་གཏོགས་ཡོད་མ་རེད། དེ་ནང་ལ་51གི་ནང་ནས་ཐེ་ཚོམ་གཅིག་མ་གཏོགས་ཡོད་མ་རེད། ཐེ་ཚོམ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྩ་ཉོན་དྲུག་གི་ནང་ནས། ང་ཚོ་རྩ་ཉོན་དྲུག་དང་ཉེ་ཉོན་20ཟེར་ཡ་གི། ཨ་ནི་ག་རེ་ཟེར་ཉོན་མོངས་26ཅིག་ཡོད་རེད་གོ་ལ། དེ་ནང་ནས་རྩ་ཉོན་དྲུག་གི་ནང་ནས་ད་ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་ཡ་དེ་མ་གཏོགས། ཨ་ནི་སེམས་བྱུང་51གི་ནང་ནས་ཐེ་ཚོམ་གཞན་པ་ཅིག་ཡོད་མ་རེད། ཡིན་ན་ཡང་། ག་རེ་ཟེར་དགོས་རེད། ད་ང་ཚོ། སེམས་བྱུང་51མ་ཡིན་པའི་གི་ད་དུང་སེམས་བྱུང་གཞན་པ་ཡོད་རེད་པས་ཟེར་ན། ཡོད་རེད། ཨ་ནི་སེམས་བྱུང་ཡོངས་སུ་རྫོགས་པ་དེ་ད་སེམས་བྱུང་51ནང་ལ་ཚུད་ཀྱི་རེད་པས་ཟེར་ན་ཚུད་ཀྱི་ཡོད་མ་རེད། དེ་ཡིན་དུས་ཙ་ནས། ད་སེམས་བྱུང་51གི་ནང་ནས་ཐེ་ཚོམ་དེ། ཉོན་མོངས་ཀྱི་ཐེ་ཚོམ། ཉོན་མོངས་ཡིན་པའི་ཐེ་ཚོམ་ཅིག་ཡོད་རེད་བ། ཉོན་མོངས་ཡིན་པའི་ཐེ་ཚོམ་དེ་བཤད་པ་རེད་མ་གཏོགས། དེ་ནང་ལ་ག་རེ་ཟེར་དགོས་རེད། ད་ཉོན་མོངས་མ་ཡིན་པའི་ཐེ་ཚོམ་དེ་ཨ་ནི་ད་ལྟ་སེམས་བྱུང་51གི་ནང་ནས་མ་བཤད་པ་ཚོ་རེད་མ་གཏོགས། ཨ་ནི་སྤྱིར་བཏང་གི་ཨ་ནི་ཉོན་མོངས་ཀྱི་ཐེ་ཚོམ་མེད་པ་རེད་པས་ཟེར་ན་ཨ་ནི་མ་རེད། ག་ས། ཉོན་མོངས་མ་ཡིན་པའི་གི་ཐེ་ཚོམ་དེ་འདྲ་མེད་པ་རེད་པས་ཟེར་ན་མ་རེད། དེ་ནས་སྤྱིར་བཏང་གི་ཐེ་ཚོམ་ཟེར་ཡ་དེ་ལ། ཨ་ནི། ཐེ་ཚོམ་ཟེར་ཡ་དེ་ལ་ག་རེ་ཟེར་དགོས་རེད། དགེ་བ་ཡོད་རེད། མི་དགེ་བ་ཡོད་རེད། ལུང་མ་བསྟན་ཡོད་རེད། དེ་ག་ནང་བཞིན་ཐེ་ཚོམ་དེ་ལ་ཉོན་མོངས་ཡོད་རེད། ཉོན་མོངས་མ་ཡིན་པའི་ཐེ་ཚོམ་དེ་འདྲ་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ཞུས་པ་ཡིན་ན་དཔེར་ན། དེ་ནི་སྐྱེ་བ་སྔ་ཕྱི་ཡོད་དམ་མེད། ཨ་ནི་ཕལ་ཆེར་ཡོད་སྙམ་པའི་ཐེ་ཚོམ་ལྟ་བུ། ཐེ་ཚོམ་དེ་ཚོ། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དགེ་བའི་གི་ཐེ་ཚོམ་ཆགས་བསྡད་ཡོད་རེད་ཟེར། ཨ་ནི་དེ་ག་ནང་བཞིན་སྐྱབས་གནས་དཀོན་མཆོག་གསུམ་ཡོད་དམ་མེད་ཕལ་ཆེར་ཡོད་རེད་སྙམ་པའི་ཐེ་ཚོམ་ལྟ་བུ་དང་། ཨ་ནི་དེ་ག་ནང་བཞིན་ཆོས་ཐམས་ཅད་བདག་མེད་ཡིན་དམ་མེད་ཕལ་ཆེར་ཡིན་སྙམ་པའི་ཐེ་ཚོམ་དེ་གས་དེ། དགེ་བའི་ཐེ་ཚོམ་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་མི་དགེ་བའི་ཐེ་ཚོམ་ཡང་ཡོད་རེད། དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་ཡོད་དམ་མེད་ཕལ་ཆེར་མེད་སྙམ་པ་དང་། དེ་ག་ནང་བཞིན་གཅིག་ནི་སྐྱབས་གནས་དཀོན་མཆོག་གསུམ་ཡོད་དམ་མེད་ཕལ་ཆེར་ཡོད་མེད་སྙམ་པ་དང་། ཨ་ནི་ལས་འབྲས་ཡོད་དམ་མེད་ཕལ་ཆེར་མེད་སྙམ་པ་ལ་སོགས་པ་དེ་འདྲ་ཡིན་ན་མི་དགེ་བའི་ཐེ་ཚོམ་ཆགས་བསྡད་ཡོད་རེད། མི་དགེ་བའི་ཐེ་ཚོམ། རེད་བ། ཨ་ནི། ག་རེ་ཟེར་དགོས་རེད། དཔེར་ན་ལུང་མ་བསྟན་གྱི་ཐེ་ཚོམ་འདྲ་བོ་ཅིག་ཡིན་ན། དེ་ཞེ་དྲག་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ཁང་པ་འདི་ནང་ལ་ཨ་ནི་ཅིག་མི་ཡོད་རེད་ཡོད་མ་རེད། ཨ་ནི་ཕལ་ཆེར་ཡོད་སྙམ་པ་དང་ཕལ་ཆེར་མེད་སྙམ་པ་ཆ་སྙམ་པ་དེ་ཁྱད་པར་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གས་དེ་ཨ་ནི་ལུང་མ་བསྟན་གྱི་ཐེ་ཚོམ་ཆགས་བསྡད་ཡོད་རེད། ལུང་མ་བསྟན་གྱི་ཐེ་ཚོམ། རེད་བ། ལུང་མ་བསྟན་གྱི་ཐེ་ཚོམ། དེ་འདྲ་ཡིན་དུས་ཙང་ནི་སྤྱིར་བཏང་གི་ཆ་ནས་སྐད་ཆ་བཤད་པ་ཡིན་ན། དེ་ནི་ཐེ་ཚོམ་ལ་དགེ་བའི་ཐེ་ཚོམ། མི་དགེ་བའི་ཐེ་ཚོམ། ལུང་མ་བསྟན་གྱི་ཐེ་ཚོམ་དང་། ཨ་ནི་ཉོན་མོངས་ཅན་གྱི་ཐེ་ཚོམ་དང་ཉོན་མོངས་ཅན་མ་ཡིན་པའི་ཐེ་ཚོམ་དེ་འདྲ་ཡོད་པ་རེད། ད་དེ་ག་རེ་ཟེར་དགོས་རེད། རྣམ་པ་ཚོ་ཐུགས་ལ་བཞག་རོགས་གྱིས། ཨ་ནི་རྗེས་མ་ང་ཚོ་སེམས་བྱུང་51གི་རྣམ་གཞག་དེ་བློ་རིག་འདི་གི་འོག་ལ་ཡོད་རེད། དེ་ནི་ང་ཚོ་དེ་དུས་བློ་རིག་དེ་ནང་ལ་སེམས་བྱུང་ག་འདྲ་ག་འདྲ་གི་ཐེ་ཚོམ་འདུག་ལྟ་ཆོག་གི་རེད་བ། དེ་འདྲ་ཡིན་ཙང་ཉོན་མོངས་ཅན་གྱི་ཐེ་ཚོམ་མ་གཏོགས་དེ་ལས་གཞན་པའི་ཐེ་ཚོམ་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི། ངས་ད་འདི་ནང་ངེས་གཏན་གཅིག་ནས་ཞུ་ཡ་ལ། ང་ཚོ་སེམས་བྱུང་51གི་རྣམ་གཞག་དེ། ག་རེ་ཟེར་དགོས་རེད། ཁོ་སྔས་མ་སྐུ་དུས་ནས་གསོལ་སྟོན་གྱི་རིམ་པ་ཅིག་རེད་མ་གཏོགས་ཡང་སེར་ཤུལ་ཡོངས་སུ་རྫོགས་པ་ཆ་ཚང་བ་དེ་ནང་བསྡུས་ཡོད་རེད་པས་ཟེར་ན་བསྡུས་ཐུབ་ཡོད་མ་རེད། བསྡུས་ཐུབ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་རྣམ་པ་ཚོ་དེ་ཡང་ཐུགས་ལ་བཞག་རོགས་གྱིས་སོང་། དེ་ནས་ག་སོ་ད་དབྱེ་བ་དེ་རེད། ད་དབྱེ་བའི་དོན་དག་དེ་ཕལ་ཆེར་ཁ་སང་སྔོན་མའི་གི་སློབ་ཚན་ནང་ལ་ང་ཚོ་འགྲོ་ཡ་གཅིག་འགྲོ་ཚར་སོང་། ད་ངས་གཅིག་ཀློག་གི་ཡིན་འདི་ནང་འགྲོ་བ། ད་དེ་ལ་དབྱེ་ན་དབྱེ་བ་ག་ཚོད་བཞག་ཡོད་རེད་ཟེར་ན། ཨ་ནི་དོན་བྱེད་ཀྱི་ཐེ་ཚོམ། ཨ་ནི་དོན་མི་བྱེད་ཀྱི་ཐེ་ཚོམ། ཨ་ནི་ཆ་སྙོམས་པའི་ཐེ་ཚོམ། ད་ཐེ་ཚོམ་རྣམ་པ་གསུམ་བྱས། ད་མཚན་གཞི་བཞག་འོང་དུས་སྐབས་ལ་ག་རེ་བཞག་ཡོད་ཟེར་ན། ཕལ་ཆེར་སྒྲ་ཕལ་ཆེར་མི་རྟག་གོ་སྙམ་པའི་ཡིད་གཉིས་ལྟ་བུ། དེ་དང་པོ་དེ་བྱས། ཨ་ནི་དེ་ནང་ལ་ཡིད་གཉིས་ཟེར་ཡ་ཞིག་འདུག་བ། དེ་ངས་ཁ་ཚོན་ཞུས་ཡིན་པ། ཡིད་གཉིས་དང་ཐེ་ཚོམ་གཅིག་པ་རེད། ཡིད་གཉིས་བྱས་སོམ་ཉི་བྱས་ཐེ་ཚོམ་གཅིག་པ་རེད། ད་འདི་ནང་ལ་ཚིག་དེ་མི་འདྲ་བ་བེད་སྤྱོད་བཏང་ཡོད་རེད། དཔེ་ཡག་པོ་ཡོད་རེད། སྒྲ་ཕལ་ཆེར་མི་རྟག་གོ་སྙམ་པའི་ཡིད་གཉིས་ལྟ་བུ་དང་པོ་དང་། ཨ་ནི་སྒྲ་ཕལ་ཆེར་རྟག་ལས་ཆད་སོང་། རྟག་ལས་ཆད་ཟེར་དུས་སྐབས་ལ་ཕལ་ཆེར་རྟག་པ་ཡིན་སྙམ་པའི་ཡིད་གཉིས་ལྟ་བུ་གཉིས་པ་དང་། ཨ་ནི་སྒྲ་རྟག་གོ་མི་རྟག་སྙམ་པའི་དེ་ནི་སོམ་ཉི། སོམ་ཉི་ཟེར་དུས་སྐབས་ལ་དེ་ཡང་ཐེ་ཚོམ་གྱི་མིང་ཅིག་རེད། ཁ་སང་དང་པོ་ནས་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཐེ་ཚོམ་དང་ཡིད་གཉིས་དང་སོམ་ཉི་ཟེར་ཡ་དེ། ཨ་ནི་དོན་དག་གཅིག་པ་རེད། དོན་གཅིག་མིང་གི་རྣམ་གྲངས་ཆགས་འདུག་དེ་འདྲ་ཡིན་ཙང་འདི་ནང་ལ་ཚིག་དེ་གསལ་ཁ་མི་འདྲ་བ་བེད་སྤྱོད་བཏང་ཡོད་རེད། དེ་ཤེས་ཡག་གི་དོན་དག་རེད། དེ་ནས་ད་དེ་འོག་དེ་ལ་སོགས་པའི་སྒྲ་ཕལ་ཆེར་རྟག་ལས་ཆད་སྙམ་པའི་ཡིད་གཉིས་ལྟ་བུ་དེ་གཉིས་པ་དང་། ཨ་ནི་སྒྲ་རྟག་གོ་མི་རྟག་སྙམ་པའི་སོམ་ཉི་ལྟ་བུ་དེ་གསུམ་པ་རེད། དེའི་ཚིག་དེ་མར་ཀློག་རྒན་གྱིས་ཅིག་གསུང་རོགས་བྱེད་དང་། ད་དང་པོ་གཉིས་ལ་དོགས་པ་གང་ཡང་ཡོད་མ་རེད། ད་གསུམ་པ་དེ་ལ་དོགས་པ་ཏོག་ཙམ་ཡོད་རེད། ད་གསུམ་པ་དེ་ལ་དོགས་པ་ག་རེ་ཡོད་རེད་ཟེར་ན། ད་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ནི་དོན་བྱེད་ཀྱི་ཐེ་ཚོམ་དེ། ག་རེ་ཟེར་བློ་དོན་མཐུན་དང་དོན་མི་བྱེད་ཀྱི་ཐེ་ཚོམ་དེ་བློ་ལོག་ཤེས། དེ་གཏན་འཁེལ་བ་བྱས་རེད་བ། དོན་བྱེད་ཀྱི་ཐེ་ཚོམ་དེ་བློ་དོན་མཐུན་དང་དོན་མི་བྱེད་ཀྱི་ཐེ་ཚོམ་དེ་ཨ་ནི་བློ་ལོག་ཤེས་ཡིན་པ་དེ་གཏན་འཁེལ་བ་བྱས། ད་ཆ་སྙོམས་པའི་ཐེ་ཚོམ་དེ་ལོག་ཤེས་རེད་མ་རེད་ཟེར་ཡ་ད་དེ་སྐད་ཆ་དེ་རེད་སོང་། དེ་ཡིན་དུས་ཙང་ནི་ད་ཆ་སྙོམས་པའི་ཐེ་ཚོམ་ཟེར་ཡ་དེ། ཆ་སྙོམས་པའི་ཐེ་ཚོམ་དེ་ག་འདྲ་དགོས་རེད་ཟེར་ན། ཆ་སྙོམས་པའི་ཐེ་ཚོམ་དེ་ག་འདྲ་བྱ་དགོས་རེད་ཟེར་ན་དེ། ད་ང་ཚོ་སྐད་ཆ་དྲི་གི་རེད་བ། ཁྱོད་རང་ལ་སྐད་ཆ་དྲིས་ན་ཆ་སྙོམས་པའི་ཐེ་ཚོམ་དེ་ལོག་ཤེས་རེད་དམ་མ་རེད། ཁྱོད་རང་ལ་སྐད་ཆ་དྲིས་ན། དེ་ནི་ཆ་སྙོམས་པའི་ཐེ་ཚོམ་དེ་སྐབས་འགའ་རེ་ལ་ལོག་ཤེས་རེད། སྐབས་འགའ་རེ་ལ་ལོག་ཤེས་མ་རེད། ད་ལན་དེ་རྒྱག་དགོས་རེད། མ་གཏོགས་ཆ་སྙོམས་པའི་ཐེ་ཚོམ་དེ་ལོག་ཤེས་རེད། ཡང་མིན་ན་ལོག་ཤེས་མ་རེད་ཟེར་ནས་ཐག་གཅོད་ནས་རྒྱག་ཡ་ཡོད་མ་རེད། ཆ་སྙོམས་པའི་ཐེ་ཚོམ་དེ་སྐབས་འགའ་རེ་ལ་ལོག་ཤེས་ཆགས་ཀྱི་ཡོད་རེད། ཆ་སྙོམས་པའི་ཐེ་ཚོམ་དེ་སྐབས་འགའ་རེ་ལ་ཨ་ནི་ག་རེ་ཟེར་བློ་དོན་མཐུན་ཆགས་ཀྱི་ཡོད་རེད། བློ་དོན་མཐུན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལན་དེ་རྒྱག་དགོས་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ག་རེ་ཟེར་དགོས་རེད། ཆ་སྙོམས་པའི་ཐེ་ཚོམ་ཟེར་ཡ་དེ། ཆ་སྙོམས་པའི་ཐེ་ཚོམ་ཟེར་ཡ་དེ་ཐེ་ཚོམ་དེ་ཕྱོགས་གཅིག་གི་ཐོག་ལ་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ཆ་སྙོམས་པའི་ཐེ་ཚོམ་ཟ་འོང་དུས་སྐབས་ལ། སྒྲ་རྟག་པ་ཡིན་ན་མི་རྟག་པ་ཡིན་ན་ཕྱོགས་གཉིས་ཀ་འདུག་བ། སྒྲ་རྟག་པ་ཡིན་ན་མི་རྟག་པ་ཡིན་ན་ཟེར་ཡ་དེ། ཁོ་ང་ཚོ་ཁ་སང་ང་ཚོ་སྐད་ཆ་བཤད་པ་ནང་བཞིན་བརྒྱ་ཆ་འདྲ་དེ་མ་སོང་ན་གཅིག་པ་གཅིག་རྐྱང་རེད། གཡོན་ངེས་ཤོག་དང་། གཡོན་ངེས་ཤོག་གཉིས་པོ་དེ་ལ། དེ་ནི་ལྗིད་ཁོག་ཡོད་མ་རེད་ཁོ། རྟག་པའི་ཕྱོགས་ལ་དོགས་པ་ཟ་ཡ་དང་། ཨ་ནི་མི་རྟག་པའི་ཕྱོགས་ལ་དོགས་པ་ཟ་ཡ་དེ་ཤུགས་ཆེ་ཤོས་རྩ་ནས་ཡོད་མ་རེད། གལ་སྲིད་ཨ་ནི་མི་རྟག་པའི་ཕྱོགས་ལ་དོགས་པ་ཟ་ཡ་དེ་ག་ས། ད་མི་རྟག་པའི་ཕྱོགས་དེ་ཤུགས་ཆེ་བ་ཆགས་སོང་ན་རེད་ད། མི་རྟག་པའི་ཕྱོགས་དེ། མི་རྟག་པའི་ཕྱོགས་ལ་བློ་ཤུགས་ཆེ་བ་ཆགས་སོང་ན། བློ་དེ་ཤུགས་ཆེ་བ་ཆགས་སོང་ན་ཟེར་གྱི་ད། མི་རྟག་པའི་ཕྱོགས་དེ་ལ་བློ་དེ་ཤུགས་ཆེ་བ་ཆགས་སོང་ན། མི་རྟག་པའི་ཕྱོགས་ལ་ཐེ་ཚོམ་དེ་ཆུང་བ་ཆགས་སོང་ན་བློ་ཤུགས་ཆེ་བ་ཆགས་དགོས་རེད། མི་རྟག་པའི་ཕྱོགས་ལ་ག་ཚོད་ཙམ་ཅིག་ཐེ་ཚོམ་ཤུགས་ཆུང་བ་ཆགས་སོང་ན་ཡང་དེ་དུས་མི་རྟག་པའི་ཕྱོགས་དེ་ལ་བློ་དེ་ཤུགས་ཆེ་བ་ཆགས་ར། ཐེ་ཚོམ་ག་ཚོད་ཅིག་ཤུགས་ཆེན་པོ་ཟ་གི་ཡོད་ན་ཡང་དེ་དུས་བློ་དེ་ཤུགས་ཆུང་བ་ཡོད་རེད། ག་ཟེར་ན། རྟག་གོ་མི་རྟག་ཕལ་ཆེར་མི་རྟག་པ་རེད་ཟེར་དུས། ཕལ་ཆེར་མི་རྟག་པ་རེད་ཟེར་ནས་གསུངས་ནོ་དེ་ཁོ་བོ་དེ་ག་ལོ། མི་རྟག་པའི་ཕྱོགས་ལ་ཁོས་ཀྱི་བདེན་པའི། མི་རྟག་པའི་ཕྱོགས་དེ་ལ་ཡིད་ཆེས་དེ་ཆེ་བ་སླེབས་དགོས་ར། དེ་བྱས་དུས་ཐེ་ཚོམ་དེ་མར་ཆུང་རུ་འགྲོ་དགོས་ར། དེ་འདྲའི་གི་མི་རྟག་པའི་ཕྱོགས་དེ་ལ་ཤུགས་ཆེ་བ་ཆགས་སོང་ན་བློ་དེ་དོན་སྤྱི་ཆགས་འགྲོ་དགོས་ར། རྟག་པའི་ཕྱོགས་དེ་ལ་བློ་དེ་ཤུགས་ཆེ་བ་ཆགས་སོང་ན། ཨ་ནི་དོན་མི་སྤྱི་ཆགས་འགྲོ་དགོས་ར། ད་ཆ་སྙོམས་པ་ཟེར་དུས་ག་ལ། རྟག་པའི་ཕྱོགས་དང་མི་རྟག་པའི་ཕྱོགས་གཉིས་པོ་དེ་ལ་ཤུགས་ཆེ་ཤོས་རྩ་ནས་ཡོད་མ་རེད། ཁོ་དོགས་པ་ཟ་ཡག་གི་ཤུགས་དེ་ཆེ་ཤོས་མེད་པ་ཡིན་ཙང་། དེ་འདྲའི་ཅིག་ལ་ཆ་སྙོམས་པ་ཟེར་དགོས་པ་རེད། དེ་འདྲའི་ཅིག་ལ་ཆ་སྙོམས་པ་ཟེར་གྱི་ཡོད་དུས་ག་ལ་ད་ཆ་སྙོམས་པའི་ཐེ་ཚོམ་ཟེར་ཡ་དེ། བློ་གི་ངོས་འདྲ་བོ་དེ་མ་སོང་གཉིས་ཡོད་རེད། བློ་གི་ངོས་འདྲ་བོ་གཉིས་ཕར་མཐུད་ཀ་རྒྱག་བཞིན་འགྲོ་སོང་འདྲ་བོ་ཅིག་རེད་ཟེར་གི་བཀྲ་ཤིས་དོན་གྲུབ། བློ་གི་ངོས་འདྲ་བོ་གཉིས་ཕར་མཐུད་ཀ་རྒྱག་བཞིན་འགྲོ་སོང་འདྲ་བོ་ཅིག་དཔེར་ན་སྒྲ་རྟག་གོ་མི་རྟག་ཟེར་ཡོང་དུས་ག་ལ། ང་ཚོ་ག་སོགས་རེད། སྐད་ཅིག་གཅིག་ལ་བསམ་བློ་གཉིས་ཀ་མཉམ་དུ་སླེབས་ཐུབ་ཀྱི་མ་རེད་བ། སྐད་ཅིག་གཅིག་ལ་རྟག་གོ་དྲན་དུས་མི་རྟག་གོ་དྲན་དུས་ཡོང་གི་མི་འདུག་བ། མི་རྟག་གོ་དྲན་དུས་རྟག་གོ་དྲན་དུས་ཡོང་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཆ་སྙོམས་པའི་ཐེ་ཚོམ་ཟེར་དུས་རྟག་གམ་མི་རྟག་ཟེར་ཡ་གི་བློ་ཡི་རྒྱུན་གཉིས་ཕར་མཐུད་བཞག་རྒྱུ་ཅིག་རེད། བློ་སྐད་ཅིག་གཉིས་ཕར་མཐུད་བཞག་རྒྱུ་ཅིག་མདོར་ན་རྒྱུན་གཅིག་གི་ཐོག་ནས་བཞག་དགོས་རེད། ཆ་སྙོམས་པའི་ཐེ་ཚོམ་ཟེར་ཡ་དེ་རྒྱུན་གཅིག་གི་ཐོག་ནས་བཞག་དགོས་རེད། ད་ངས་ད་ལྟ་ཞུ་ཡ་དེ་དགེ་བཀྲ་ཤིས་ལུས་དེ་ཞུ་གི་ཡོད་རེད་ད། ད་ལྟ་ངས་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ད་ལྟ་ངས་སྐད་ཆ་བཤད་ཡ་དེ་སྒྲ་རྟག་གམ་མི་རྟག་ཟེར་ཡ་དེ་འདྲའི་དེ་བློ་གཉིས་ཀ་ཡོད་པའི་གི་ད་ཆ་སྙོམས་པའི་ཐེ་ཚོམ་དེ། སྐད་ཅིག་གཅིག་གི་ཐོག་ནས་ཡོང་ཐུབ་ཀྱི་མ་རེད། དེ་ཟེར་གི་ཡོད་རེད་ད། རྟག་གམ་དྲན་དུས་མི་རྟག་གོ་དྲན་གྱི་མ་རེད། རྟག་གོ་དྲན་དུས་ཁོ་ཆ་སྙོམས་པའི་ཐེ་ཚོམ་གྱི་ལོག་ཤེས་རེད། མི་རྟག་གམ་དྲན་དུས་ཆ་སྙོམས་པའི་ཐེ་ཚོམ་གྱི་བློ་དེ་འདྲ་རེད། བྱས་ཙང་རྟག་གམ་མི་རྟག་ཟེར་དུས་བློ་གཅིག་གིས་དེ་སྐད་ཅིག་གཅིག་ལ་རྟག་མི་རྟག་གཉིས་བསམ་བློ་འཁོར་ཐུབ་ཀྱི་མ་རེད། རྟག་གམ་དྲན་དུས་མི་རྟག་པའི་ཕྱོགས་དེ་ཨ་ལས་གནས་སྐབས་གཅིག་ལ་བསམ་བློ་ནང་མེད་འགྲོ་གི་རེད། མི་རྟག་གམ་དྲན་དུས་ཨ་ནི་རྟག་ཟེར་ཡ་དེ་བསམ་བློ་ནང་མེད་འགྲོ་གི་རེད། དེ་བློ་གཅིག་གིས་མཉམ་དུ་དེ་གཅིག་ཏུ་རྟག་གམ་མི་རྟག་དྲན་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་རྟག་གམ་མི་རྟག་ཟེར་དེའི་གི་བློ་གི་ངོས་གཉིས་ཀ་ཡོད་པའི་ཆ་སྙོམས་པའི་ཐེ་ཚོམ་དེ་གང་འདྲ་ཅིག་དགོས་རེད་ཟེར་ན། ཨ་ནི་མ་མཐའ་ཡིན་པའི་སྐད་ཅིག་གཉིས་ཚོགས་པའི་རྒྱུན་གཅིག་དགོས་རེད་མ་གཏོགས་སྐད་ཅིག་གཅིག་གིས་དེ་སྐད་ཅིག་གཅིག་གི་ཐོག་ནས་དེ་འདྲའི་བསམ་བློ་དེ་སླེབས་ཐུབ་ཀྱི་མ་རེད། དེ་ཟེར་གྱི་ཡོད་རེད་ད། ཨ་ནི་རྣམ་པ་ཚོ་དེ་གོ་ནོར་མ་ཐེབས་པ་བྱེད་རོགས་གྱིས། དགེ་བཀྲ་ཤིས་དོན་གྲུབ། ངས་ད་ལྟ་ཟེར་ཡ་དེ་ད་ལྟ་ཟེར་ཡ་དེ་རེད་ད། དགེ་བཀྲ་ཤིས་དོན་གྲུབ། དེ་ཟེར་གྱི་ཡོད་རེད་ད། སྒྲ་རྟག་གམ་མི་རྟག་ཟེར་ཡ་དེ་འདྲའི་གི་རྟག་གམ་མི་རྟག་ཟེར་ཡ་དེའི་བསམ་བློ་ཡོད་དེ་ངས་དེ་ལ་སྐད་ཅིག་གཉིས་ཐུབ་ངེས་ཅིག་དགོས་ཀྱི་རེད་ཟེར་གྱི་ཡོད་རེད་ད། མ་མཐའ་ཡིན་པའི་སྐད་ཅིག་གཉིས་ཐུབ་ངེས་ཅིག་དགོས་ཀྱི་རེད་ཟེར་གྱི་ཡོད་རེད་མ་གཏོགས། ཡང་ཆ་སྙོམས་པའི་ཐེ་ཚོམ་ལ་ངེས་པར་དུ་མ་མཐའ་ཡིན་པའི་སྐད་ཅིག་གཉིས་ཐུབ་ངེས་ཅིག་དགོས་ཀྱི་རེད་པས་ཟེར་དེ་ཟེར་གྱི་ཡོད་མ་རེད། རྟག་གམ་མི་རྟག་ཟེར་ཡ་དེ་འདྲའི་གི་བསམ་བློ་ཡོང་ངེས་དེ་ལ། ངེས་པར་དུ་ཨ་ནི་ག་རེ་ཟེར་དགོས་རེད། སྐད་ཅིག་གཉིས་ཐུབ་ངེས་ཅིག་དགོས་ཀྱི་རེད། སྐད་ཅིག་གཉིས་མ་མཐའ་ལ་དེ་སྲིད་དེ་ལ་སྐད་ཅིག་ཕྲ་མོ་གཉིས་ངེས་པར་དུ་ཚོགས་དགོས་དོ། རྟག་གམ་སྐད་ཅིག་གཅིག་རེད་དོ། མི་རྟག་གམ་སྐད་ཅིག་གཅིག་རེད་དོ། མ་གཏོགས་གཅིག་གིས་པའི་ཞག་ཚུགས་ཀྱི་སྐད་ཅིག་མའི་ཐོག་མཐའ་གཅིག་ལ་རྟག་མི་རྟག་གཉིས་ཀ་བསམ་བློ་གཅིག་གི་ནང་ལ་ཡོང་ཐུབ་ཀྱི་མ་རེད་བ། འོ་དེ་ཟེར་གྱི་ཡོད་རེད་ད། དེ་ཟེར་གྱི་ཡོད་རེད་མ་གཏོགས་ཡང་ཆ་སྙོམས་པའི་ཐེ་ཚོམ་ཡོངས་རྫོགས་ལ་ད་གིན་པའི་གཉིས་ཚོགས་ནས་རྒྱུན་གཅིག་དགོས་ཀྱི་རེད་དེ་ཟེར་གྱི་ཡོད་མ་རེད། ད་ག་འདྲ་ཡིན་ཟེར་ན་དཔེར་ན་ཆ་བཞག་ན། སྒྲ་ཕལ་ཆེར་རྟག་གམ་མི་རྟག་ཟེར་ནས་དྲིས་དུས། དེ་རྟག་གམ་མི་རྟག་ཟེར་ནས་དྲིས་དེ་ཡ་གཅིག་འདུག་བ། དགེ་བཀྲ་ཤིས་དོན་གྲུབ། རྟག་གམ་མི་རྟག་ཟེར་དུས་ག་ལ། དེ་ཆ་སྙོམས་པའི་ཐེ་ཚོམ་གྱི་ཡ་གཅིག་དེ། དེ་ཆ་སྙོམས་པའི་ཐེ་ཚོམ་གྱི་དེ་ལ་ཡ་གཉིས་ཡོད་པའི་ནང་ནས་ཡ་གཞན་པ་གཅིག་དེ་རྟག་གམ་མི་རྟག་གམ་དྲིས་དེ་ཡང་དེ་ཡང་ཆ་སྙོམས་པའི་ཐེ་ཚོམ་རེད། ཆ་སྙོམས་པའི་ཐེ་ཚོམ་ཆགས་བསྡད་རེད། དེའི་གི་ཡ་གཞན་པ་གཅིག་དེ་རྟག་གམ་དྲིས་དེ་དེ་ཡང་ཆ་སྙོམས་པའི་ཐེ་ཚོམ་རེད། རེད་རེད་ཟེར་ན། བྱས་ཙང་། ད་འོ་ན་དེ་ག་རེ་བྱས་ནས་ཆ་སྙོམས་པའི་ཐེ་ཚོམ་ཆགས་བསྡད། ཆ་སྙོམས་པའི་ཐེ་ཚོམ་ཡིན་མདོག་ག་རེ་ཟེར་ན་ཁོའི་ཐེ་ཚོམ་ཟ་ཡ་དེ། མི་རྟག་པའི་ཕྱོགས་ལ་ཐེ་ཚོམ་ཟ་ཡ་དེ། རྟག་པའི་ཕྱོགས་ལ་ཐེ་ཚོམ་ཟ་ཡ་དེ་ལས་ཤུགས་ཆེ་རུ་འགྲོ་ཡོད་མ་རེད། གཅིག་པ་རེད་ཁོ། ཤེས་རྟོགས་ཁོས་མི་རྟག་གམ་དྲན་གྱི་ཡོད་རེད་དེ་ཡིན་ན་ཡང་ཁོ་རང་གི་དེ་དུས་ཁོ་བློ་དེ་འདྲ་རེད། འཛིན་ཡ་མི་རྟག་པ་འཛིན་གྱི་ཡོད་རེད། ཡིན་ན་ཡང་། དེ་མི་རྟག་པ་དེ་ང་ཚོ་ཅིག་རྟག་པ་ལ་དོགས་པ་ཟ་ཡ་དེ་ལས། རྟག་པ་ལ་དོགས་པ་ཟ་ཡ་དེ་དང་མི་རྟག་པ་ལ་དོགས་པ་ཟ་ཡ་གཉིས་ཀྱི་ནང་ནས་མི་རྟག་གམ་དྲན་བསྡད་ཡ་དེ། རྟག་པའི་ཕྱོགས་ལ་དོགས་པ་ཟ་ཡ་དེ་ལས་ཡང་ཤུགས་ཆེར་འགྲོ་ཡོད་མ་རེད། ཤུགས་ཆེར་ཅིག་དོགས་པ་ཟ་སྲིད་ཀྱི་རེད་པས། བློ་དེ་དེའི་ཕྱོགས་ལ་མི་རྟག་པའི་ཕྱོགས་ལ་ཤུགས་ཆེར་འགྲོ་ཡོད་མ་རེད། དེའི་ཕྱོགས་ལ་ཤུགས་ཆེར་འགྲོ་སོང་ན་ཁོ་ག་རེ་འགྱུར་འགྲོ་གི་རེད་ཟེར་ན། དེ་འདྲའི་གི་ཐེ་ཚོམ་ངོ་བོ་འགྱུར་འགྲོ་གི་རེད། ཡིན་ཡང་ཁོ་རྟག་གམ་མི་རྟག་ཟེར་ཡ་ཡ་གཅིག་ཡ་གཉིས་ཡོད་པའི་ནང་ནས་ཡ་གཅིག་དེ་ཡང་དེ་འདྲའི་ཡ་གཅིག་དེ་ཡང་ཆ་སྙོམས་པའི་ཐེ་ཚོམ་རེད། ཡ་གཞན་པ་དེ་ཡང་ཆ་སྙོམས་པའི་ཐེ་ཚོམ་རེད། ཡིན་ན་ཡང་ཡ་གཅིག་དེ་ཆ་སྙོམས་པའི་ཐེ་ཚོམ་ཡིན་ན་ག་འདྲའི་ཆ་སྙོམས་པ་རེད་ཟེར་ན། ཁོས་ཀྱི་དོགས་པ་ཟ་ཡ་དེ་རྟག་པའི་ཕྱོགས་ཀྱི་དོགས་པ་ཟ་ཡ་དེ་དང་མི་རྟག་པའི་ཕྱོགས་ཀྱི་དོགས་པ་ཟ་ཡ་གཉིས་ཁོ་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེ་ཆུང་འདྲ་པོ་ཅིག་གཅིག་པ་ཆགས་བསྡད་རེད། ཡ་གཞན་པ་དེ་ལ་ཡང་ད་ག་རང་ཅིག་དེ་མི་རྟག་པའི་ཕྱོགས་ལ་བསམ་བློ་འཁོར་ཡ་དེ། ཁ་སང་ང་ཚོ་རྒྱ་ཆེན་འདྲ་པོ་བརྩི་དུས་སྐབས་ལ་སྔ་ཕྱི་ཆགས་བསྡད་ཡོད་རེད། རྟག་གམ་དྲིས་དུས་ཙ་ནས་ཡང་ད་ག་རང་ཅིག་ག་རེ་ཟེར་དེའི་ཕྱོགས་ལ་བློ་རྟག་པའི་ཕྱོགས་ལ་ཤུགས་ཆེན་པོ་ཡང་ཆགས་ཐུབ་ཡོད་མ་རེད། ཁོ་མི་རྟག་པའི་ཕྱོགས་ལ་དོགས་པ་ཟ་ཡ་དེ་ཤུགས་ཆེ་ལོས་གཅིག་པ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་ཁོ་ཡ་རེ་རེ་ནས་ཆ་སྙོམས་པའི་ཐེ་ཚོམ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཡ་གཅིག་དེ་བློ་དེ་འདྲ་རེད། ཡ་གཞན་པ་གཅིག་དེ་རྟག་གམ་དྲན་མཁན་དེ་བློ་ལོག་ཤེས་རེད། མི་རྟག་གམ་དྲན་མཁན་དེ་བློ་དེ་འདྲ་རེད། དེ་འདྲ་ཡིན་ཙང་རྟག་གམ་མི་རྟག་གཉིས་ཀ་དྲན་ན་དེ་རྒྱུན་གཅིག་རེད། རྒྱུན་གཅིག་རེད། དེ་ལ་སྐད་ཅིག་གཉིས་དགོས་ཀྱི་ཡོད་རེད། འོ་དེ་རེད། ད་སྐད་ཆ་ཐ་མ་དེ་ཡིན་ད། ད་རྟག་གམ་མི་རྟག་ཟེར་ཡ་དེ། སྐད་ཅིག་གཉིས་སྡོམ་བཞག་རྒྱུ་གི་ཐེ་ཚོམ་དེ་ཡང་ཆ་སྙོམས་པའི་ཐེ་ཚོམ་རེད་ལ། དེའི་ཡ་གྱལ་གྱི་རྟག་གོ་ཟེར་ཡ་དེ་ཡང་ཆ་སྙོམས་པའི་ཐེ་ཚོམ་རེད། དེའི་ཡ་གྱལ་གྱི་མི་རྟག་གོ་ཟེར་ཡ་དེ་ཡང་ཆ་སྙོམས་པའི་ཐེ་ཚོམ་རེད། ཆ་སྙོམས་ཐོག་དེ་མི་རྟག་གོ་ཟེར་ཡ་དེའི་ནང་ལ། ཁོ་ཐེ་ཚོམ་ཟ་ཡ་ཤུགས་དེ། མི་རྟག་གོ་ཟེར་ཡ་དེ་གི་ཐོག་ནས་བློ་དེ་ཤུགས་ཆེར་འགྲོ་ཐུབ་ཡོད་མ་རེད། རྟག་པ་དང་གཅིག་པ་རེད། ཁོ་རྒྱ་ཆེན་འདྲ་རྩ་ཡིན་ན་རྟག་གོ་ཟེར་ཡ་དེ་ད་ག་རང་ཁོ་བློ་དེ་ཤུགས་ཆེར་འགྲོ་ཐུབ་ཡོད་མ་རེད། གཅིག་པ་ཆགས་བསྡད་ཡོད་རེད། གང་ལྟར་ཀྱང་རྟག་པའི་ཕྱོགས་ལ་ཤུགས་ཆེར་འགྲོ་སོང་ན་དེ་མི་འཇིག་ཆགས་འགྲོ་གི་རེད། མི་རྟག་པའི་ཕྱོགས་དེ་ཤུགས་ཆེ་བ་ཆགས་སོང་ན་དེ་འཇིག་ཆགས་འགྲོ་གི་རེད། འོ་དེ་རེད། ད་སུ་གང་ཆ་སྙོམས་པའི་ཐེ་ཚོམ་ཟ་ཆོག་གི་རེད། རྟག་གམ་མི་རྟག་ཟེར་ཡ་དེའུ་མཉམ་དུ་སྦྱར་ཞིང་རྒྱུ་དེའུ་ཆ་སྙོམས་པའི་ཐེ་ཚོམ་ཡིན། དེའི་ཡ་གྱལ་གྱི་རྟག་གོ་ཟེར་ཡ་དེའུ་ཆ་སྙོམས་པའི་ཐེ་ཚོམ་ཡིན། དེ་བློ་མི་ལོག་ཤེས་ཡིན། དེའི་ཡ་གྱལ་གྱི་མི་རྟག་གོ་ཟེར་ཡ་དེའུ་ཆ་སྙོམས་པའི་ཐེ་ཚོམ་ཡིན། དེ་བློ་དོན་མཐུན་ཡིན། དེ་འདྲ་ཡིན་ཙང་ངས་ད་གིན་ཁྱོད་རང་ཚོ་དྲི་བའི་ལན་དེ་ལ། ཆ་སྙོམས་པའི་ཐེ་ཚོམ་ལ་བློ་དོན་མཐུན་ཡོད་རེད་ལོག་ཤེས་ཡོད་རེད་ལབ་དགོས་ཡ་གནད་འགག་དེ་རེད། ཡ་ད་དེའི་མཆེད་ག་ས་རེད་ད། ཐེ་ཚོམ་དང་མཇུག་རྫོགས་སོང་ཡིན་ད། ཐེ་ཚོམ་སྐོར་ལ་ད་དེ་ག་ཙམ་མ་གཏོགས་ཞུ་ཡ་གང་ཡང་མི་འདུག་ཨ་ནི་ད་ཉི་མ་མང་པོ་ལ་ཐེ་ཚོམ་ཐེ་ཚོམ་ཡོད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 ་ཟེར་ནས་ཐེ་ཚོམ་རྐྱང་རྐྱང་བཤད་དུས་ཨ་ནི་ག་སོང་རེད། ཡང་ག་སོང་རེད། ང་ཚོ་སློབ་མ་ཚང་མ་དེའི་བར་མཚམས་ལ་དེ་ལ་ཚང་མ་དོན་དག་ག་རེ་གི་ཐོག་ལ་ཡིན་ན་གང་ག་ཐེ་ཚོམ་ཟ་དེ་འདྲ་པོ་ཆགས་སོང་ན། ཡག་པོ་མི་འདུག་ཨ། དེ་འདྲ་ཡིན་ཙང་རྩེད་མོ་ཟེར། དེ་འདྲ་ཡིན་ཙང་གང་ལྟར་ཀྱང་ཐེ་ཚོམ་སྐོར་དེ་ད་དེ་འདྲ་ཞིག་རེད་སོང་། དེ་འདྲ་ཡིན་ཙང་ང་ཚོ་དཔེ་ཆ་ལྟ་མཁན་གཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན། དཔེ་ཆ་ལྟ་མཁན་གཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན། དོན་དག་ག་རེའི་ཐོག་ལ་ཡིན་ན་ཡང་ལོག་འཚོ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། མཚམས་མཚམས་ལ་ཡིད་ཆེས་ལས་ཀྱང་ཐེ་ཚོམ་གྱི་ཡག་ག་ཡོད་རེད། ཡིད་ཆེས་བྱས་ཟིན་ན་དང་པོ་ཉིད་ནས་ཡིད་ཆེས་བྱས་ཟིན་ན་བརྟག་དཔྱད་བཏང་གི་མ་རེད། བརྟག་དཔྱད་དེ་མ་གཏོང་ན་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཁྱོད་རང་གི་ཕར་ཕྱོགས་ཀྱི་གཉིས་པའི་ནི་ཕར་ཕྱོགས་དེ་ཡག་པོ་ཡིན་དུས་སྡུག་ཅག་ཡིན། བཟང་པོ་ཡིན་དུས་ངན་པ་ཡིན། གཉིས་པའི་དོན་ལྡན་དེ་ཁྱོད་རང་ལ་མཐོང་ཐུབ་ཀྱི་མ། མིག་ནང་མཐོང་ཐུབ་ཀྱི་མ་རེད། སེམས་ནང་འཆར་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཐེ་ཚོམ་དེ་ཡོད་པ་ཡིན་ན། སེམས་ཀྱི་ནང་ལ་དོགས་པ་དང་ཐེ་ཚོམ་ཅིག་སླེབས་འོང་དུས་ཨ་ནི་དེ་གིས་ག་རེ་འདྲེན་གྱི་རེད། དེ་ག་རེ་སྐྱེ་གི་རེད་ཟེར་ན་བརྟག་དཔྱད་བཏང་གི་བསམ་བློ་དེ་སླེབས་ཀྱི་རེད། བརྟག་དཔྱད་བཏང་གི་བསམ་བློ་དེ་སླེབས་སོང་ན་ཨ་ནི་ཕར་ཕྱོགས་ཀྱི་ཁྱོད་རང་བརྟག་དཔྱད་གཏོང་ས་གི་གཞི་དེ་ཨ་ནི་བཟང་ངན་ཡག་སྡུག་གི་དམན་ས་དེ་ཁྱོད་རང་གི་བརྟག་དཔྱད་ཀྱི་ལམ་ནས་རྗེས་མ་ཏག་ཏག་གསལ་བོ་ཅིག་ཤེས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཐེ་ཚོམ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ངས་ད་ལྟ་རྩེད་མོ་རྩེ་དེ་ཡིན། ཐེ་ཚོམ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་འདི་ནང་ཡོད་མཁན་སློབ་མ་དེ་ཚོ། དཔེར་ན་ཆ་བཞག་ན་སོ་སོ་གིས་ང་ཞེ་པོ་མཁས་པ་ཡིན་ཟེར་མཁན་ཁྱོད་རང་ཚོ་ཕེབས་ཤོག་ཨ། ངས་ཁྱོད་རང་ཚོ་ལ་སློབ་ཚན་ཁྲིད་དགོས་ཟེར་མཁན་དགེ་རྒན་ཅིག་སླེབས་སོང་ན། ལོག་འཚོ་ཁོ་རང་དེ་ལ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། བརྟག་དཔྱད་བཏང་དགོས་རེད། ལོག་འཚོ་ཡིད་ཆེས་བྱས་བཞག་ན་ཕར་ཕྱོགས་གང་ཟག་དེ་དངོས་གནས་བླ་མ་ཚད་ལྡན་ཅིག་ཡིན་དུས་བླ་མ་རྫུན་མ་ཅིག་ཡིན། དངོས་གནས་ཁོ་ནི་དཔེ་ཆ་སློབ་ཁྲིད་བྱེད་ཐུབ་མཁན་ཅིག་ཡིན་དུས་བྱེད་མི་ཐུབ་མཁན་ཅིག་ཤེས་ཐུབ་ཀྱི་མ་རེད་བ་ཁྱོན་ནས། སྔོན་ལ་ཨོ་ད་ཁོས་དེ་འདྲས་ཟེར་གྱི་འདུག་དེ་ག་འདྲས་ཡིན་ན་ཟེར་ཡ་གི་སེམས་ལ་ཐེ་ཚོམ་ཅིག་སླེབས་སོང་ན། ཨ་ནི་ག་སོག་རེད། ཨ་ནི་ཕར་ཕྱོགས་ཀྱི་གང་ཟག་དེ་གང་ཟག་བླ་མ་ཚད་ལྡན་ཡིན་མ་ཡིན་གྱི་དོགས་པ་ཅིག་སླེབས་སོང་ན་བརྟག་དཔྱད་བཏང་ཡག་གི་བསམ་བློ་དེ་སླེབས་ཀྱི་རེད། བརྟག་དཔྱད་བཏང་ཡག་གི་བསམ་བློ་དེ་སླེབས་སོང་ན་བརྟག་དཔྱད་ཀྱི་ལམ་ནས་བཟང་ངན་གྱི་དབྱེ་བ་ཅིག་ཕྱེ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་དོགས་པ་ཟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་དེ་དོགས་པ་དེ་སྡུག་པ་མ་རེད་ད། ཐེ་ཚོམ་ཟེར་མཁན་དེ་སྡུག་པ་མ་རེད་ད། དེ་འདྲའི་ཐེ་ཚོམ་ཟ་སོང་ན་བླ་མ་ཅིག་སླེབས་སོང་ན་ཐེ་ཚོམ་ཟ་བ་ཡིན་ན་ཁྱོད་རང་སྡིག་པ་བསགས་ཀྱི་རེད་པས། བསགས་ཀྱི་མ་རེད། ང་ཚོ་ཅིག་ནང་པ་སངས་རྒྱས་པའི་གི་ག་རེ་ཟེར་དགོས་རེད་པས། ཆོས་ཀྱི་རྗེས་འགྲོ་གང་ཟག་དབང་པོ་རྣོན་པོ་དེ་ཚོ་གིས་དོགས་པ་ཟ་དགོས་གསུངས་ཡོད་རེད་པ། སངས་རྒྱས་རང་གིས། དང་པོ་ཉིད་ནས་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། ག་རེ་ཐོག་ལ་ཡིན་ན་ཡང་དོགས་པ་ཟ་ནས་འགྲོ་དགོས་རེད། དོགས་པ་ཟ་མཁན་དེ་ཡག་ག་རེད། དབང་རྣོན་གྱི་ལས་ཀ་བྱེད་སྟངས་དེ་རེད། དང་པོ་ཉིད་ནས་པས་ག་རེ་ཟེར་དགོས་རེད། སྐྱབས་སུ་མཆི་ཟེར་ནས་ཡིད་ཆེས་བྱེད་བཞིན་རྒྱུ་དེ་ཞེ་དྲག་ཡག་པོ་ཡོད་མ་རེད། ག་ཟེར་ན་རྗེས་མ་པས་ག་རེ་ཟེར་དགོས་རེད། ཨ་ནི་སོ་སོ་གི་བླ་མ་བསྟེན། ག་རེ་ཡིན་ན་ལས་ཀ་ཚང་མ་བྱས་ཚར་བའི་རྗེས་ལ་ཐེ་ཚོམ་ཟ་ན་ཨ་ནི་ཕྱིས་ཚར་བ། དེ་འདྲ་ཡིན་ཙང་ཐེ་ཚོམ་དེ་ཡག་ག་རེད་མ་གཏོགས་སྡུག་པ་མ་རེད། ངས་དེ་ཞུ་དགོས་པ་རེད་ད། དེ་རེད། དེ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། ངས་ད་ལྟ་ཞུ་ཡ་དེ་དཔེར་ན་ཆ་བཞག་ན་ང་ཚོ་དེ་སློབ་ཚན་ཁྲིད་ཀྱི་ཡོད་རེད་བ། སློབ་ཚན་ཁྲིད་ཀྱི་ཡོད་དུས་ཙང་ནི་ང་ཚོ་ད་ག་རེ་ཟེར་དགོས་རེད། རྒན་ལགས་ཀྱིས་དེ་གསང་སྤྱོད་བསྐྱར་ཞིབ་ཀྱི་རྒན་ལགས་ཀྱིས་འདི་འདྲ་བཤད་ཚར་རེད་ཟེར་ན་ལོག་འཚོ་དེའི་ཐོག་ལ་བརྒྱ་ཆ་100་ཡིད་ཆེས་བྱེད་དགོས་གལ་མི་འདུག་སོ་སོའི་གི་དོན་དག་བློ་ལ་འཆར་གི་མེད་ན་རྒན་འདིས་འདི་འདྲ་རྒན་ལགས་ཀྱིས་འདི་འདྲ་དཔེ་ཆ་ཁྲིད་དུས་ཁྲིད་ཀྱི་འདུག་དེ་ཡིན་ན་ག་འདྲ་ཡིན་ན། ང་ལ་དོགས་པ་འདི་འདྲ་ཡོང་གི་འདུག་དེ་འདྲའི་བསམ་བློ་མ་འཁོར་བ་བྱས། སོ་སོའི་དོགས་པ་ག་རེ་ཡིན་ན་དེ་ཕར་བཀག་ནས་ད་དགེ་རྒན་གྱིས་དེ་བཤད་ཚར་རེད། དེ་འདྲ་ཡིན་ཙང་དེ་ཡིན་དགོས་རེད་ཟེར་ནས་ཨ་ནི་རྒྱུ་མཚན་གྱི་ཐོག་ནས་སོ་སོའི་སེམས་ནང་ལ་ལན་དེ་མ་རག་པ་ཡིན་ན་དེ་ནི་དེ་ཡང་སྐད་མ་ནི་འགྲིག་གི་བ་མ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ལ་ཡང་དོགས་པ་ཟ་ན་ཡང་འགྲིག་གི་བ་རེད། ད་དེ་ཡན་ཆད་དེ་ང་ཚོ་ཐེ་ཚོམ་ད་ག་སོ་ཐེ་ཚོམ་སྐོར་དེ་ཞིབ་ཚགས་པོ་བྱས་ནས་ད་ཡར་རྫོགས་པ་ཡིན་ཙང་ད་དེ་གི་བློ་རིག་དྲུག་པ་དེ་རྫོགས་འགྲོ་རེད་ད། ད་བློ་རིག་ཐ་མ། མ་རེད། ད་བློ་རིག་ལྔ་པ་དེ་རྫོགས་འགྲོ་རེད། ད་བློ་རིག་དྲུག་པ་རྣམ་ལ་མ་ངེས་ཆགས་བསྡད་ཡོད་རེད་ད། དེ་ཡན་ཆད་ཐེ་ཚོམ་མཇུག་རྫོགས་པ་ཡིན། དེ་རེད། དེ་ཡིན་དུས་ཙ་ནས་ཁ་སང་ང་ཚོ་སྐད་ཆ་བྱུང་བ། ང་ཚོ་བློ་རིག་གི་མགོ་ནས་མ། བློ་རིག་མགོ་ལ་གྲངས་ཀ་དེ་རྒྱག་འོང་དུས་ག་ལ་ག་རེ་རྒྱག་ཡོད་རེད་ཟེར་ན་ག་སོ་རེད། ག་སོ་རེད། རྣམ་ལ་མ་ངེས་དེ་ནི་ཐེ་ཚོམ་གི་སྒང་ལ་བཞག་འདུག་ཡིད་བྱེད་དང་ཐེ་ཚོམ་གཉིས་ཀྱི་བར་མཚམས་ལ་དེ་ལ་རྣམ་ལ་མ་ངེས་བཞག་འདུག་ཡིན་ན་ཡང་ད་ང་ཚོ་འདི་ནང་ལ་མ་འོག་ནས་རྒྱས་བཤད་བྱེད་འོང་དུས་ག་ལ། ཐེ་ཚོམ་ཡིད་བྱེད་གཉིས་དེ་མཉམ་དུ་བཞག་དེ་ནི་ག་སོ་རེད། ད་རྣམ་ལ་མ་ངེས་དང་ག་སོ་རེད། ཨ་ནི་ཅི་ལོག་ཤེས་འོག་ལ་མ་མཉམ་དུ་བཞག་དེ་དེའི་སྐད་ཆ་དེ་ཁ་ཚོ་ཞུས་པ་ཡིན་པ། དེ་འདྲ་ཡིན་ཙང་ནི་ཐེ་ཚོམ་གི་འོག་ལ་ད་སྣང་ལ་མ་ངེས་དེ་བཤད་ཡོད། རྒྱས་བཤད་སྐབས་སུ། ཡི་གེ་གོང་ལ་གྲངས་ཀ་རྒྱག་འོང་དུས་སྐབས་ལ། ཨ་ནི་སྣང་ལ་མ་ངེས་དེ་ཐེ་ཚོམ་གི་སྒང་ལ་ཡར་ཡོད་རེད་ཟེར་དེའི་སྐད་ཆ་དེ་ག་ཚོད་འགྲོ་ས་རེད། ད་སྣང་ལ་མ་ངེས་ཟེར་དགོས་པ་རེད། ད་དང་པོ་སྣང་ལ་མ་ངེས་ཟེར་དུས་སྐབས་ལ། སྣང་ལ་མ་ངེས་ཟེར་ཡ་གི་དེ་ཚིག་དེ་རེད་ད། སྣང་ལ་མ་ངེས་ཟེར་ཡ་གི་ཚིག་དཔེ་གསལ་པོ་གསལ་རྐྱང་། ཁོ་ཐ་སྙད་དེ་མིང་དེ། ང་ཚོ་ད་ལྟ་ནི་བོད་ལ་འཇིག་བྱང་ཆུབ་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་། དེའི་རྗེས་སུ་འཇུག་པའི་དགོངས་འགྲེལ་ག་རེ་ཟེར་དགོས་རེད་ད། དཔེར་ན་རྒྱ་གར་གྱི་མཁས་པའི་གསུང་བྱང་ཆུབ་ཀྱི་ནང་ལ་ད་བར་དུ་མཇལ་ཡོད་མ་རེད། སྣང་ལ་མ་ངེས་ཟེར་ཡ་གི་དེ་གི་ཐ་སྙད་དེ་རེད་ད། ཐ་སྙད་དེ་དེ་གི་མིང་ད་ག་རང་གསལ་པོ་གསལ་རྐྱང་བྱས་ནས་ང་ཚོ་བཀའ་བསྟན་ནང་ལ་རྙེད་ཀྱི་མ་རེད། རག་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེ་གི་དོན་དག་དེ་གསལ་པོ་གསལ་རྐྱང་ཡོད་རེད། མིང་ཁོ་རང་བཏགས་མེད་ན་ཡང་དོན་དག་དེ་གསལ་པོ་གསལ་རྐྱང་ཡོད་རེད། དེ་ནས་ད་སྣང་ལ་མ་ངེས་ཟེར་དུས་སྐབས་ལ་ཚིག་ཁོ་རང་གི་དོན་དག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཚིག་ཁོ་རང་གི་ཐོག་ནས་ཚིག་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། སྣང་ལ་མ་ངེས་ཟེར་དུས་ད་དེ་རྒྱ་ཡིག་བོད་ཡིག་གཅིག་པ་རེད་འདུག་བ། སྣང་ལ་མ་ངེས་ཟེར་དུས། ཡུལ་གང་ཞིག་ཅིག་སྣང་ཡོད་པ་བྱས། ཨ་ནི་མ་ངེས་ཟེར་དུས་སྐབས་ལ་རྟོགས་མི་ཐུབ་ཀྱི་ཅིག་ལ་ཟེར་གྱི་འདུག་ད་ཚིག་རང་གི་ཐོག་ནས་བེད་སྤྱོད་བཏང་པ་ཡིན་ན་རེད། ད་ཚིག་ཁོ་རང་གི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་སྣང་ལ་མ་ངེས་ཟེར་དུས་སྐབས་ལ་དོན་དག་དེ་སྣང་ཡོད་པ་གང་ཞིག་ཅིག་ལ་རྟོགས་མི་ཐུབ་པ་དེ་འདྲའི་འདྲ་བོ་ཞིག་རེད་འདུག་ཚིག་ཁོ་རང་གི་ཐོག་ནས་བྱས་ན། ད་ཁོ་རང་མིང་གི་ག་ས་ད་འདི་སྣང་ལ་མ་ངེས་ཟེར་ཡ་གི་མིང་ཚིག་ཁོ་རང་གི་ཐོག་ནས་འགྲེལ་བཤད་དུ་བསམ་བློ་བཏང་པ་ཡིན་ན། ཨ་ནི་ཕལ་ཆེར་ད་ང་ཚོ་ཡིད་དཔྱོད་དེ་ཡང་ག་རེ་ཟེར་དགོས་རེད། ཡིད་དཔྱོད་དེ་ཡང་ད་སྣང་ལ་མ་ངེས་ཆགས་འགྲོ་ངེས་སོང་འདྲ་བོ་ཞིག་རེད། ད་ཚིག་ཁོ་རང་ཐོག་ནས་བསམ་བློ་བཏང་པ་ཚིག་གི་དོན་དག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡིད་དཔྱོད་དེ་ཡང་ཡིན་སྣང་གི་ཡོད་རེད། རྟོགས་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་དེ་ནང་བཞིན་བྱས་ནས་ཐེ་ཚོམ་དེ་གི་ཡང་ཡིན་སྣང་གི་ཡོད་རེད། རྟོགས་ཐུབ་ཀྱི་ཡོད་མ་རེད་བ། ཡིན་ན་ལོག་ཤེས་དེ་གས་དེ་ཡང་ཡིན་སྣང་གི་ཡོད་རེད་དེ། ཡིན་ན་ཡང་རྟོགས་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཁོ་རང་ཚིག་ལ་བསམ་བློ་བཏང་ན་དེ་གས་དེ་ཡང་སྣང་ལ་མ་ངེས་ཟེར་ཡ་གི་ཁོ་ཚིག་ཟུར་གི་དོན་དག་དེ་ཚང་བའི་བཟོ་འདྲ་ཞིག་འདུག་བ། དེ་འདྲ་ཡིན་དུས་ཙང་ནས་འོ་ན་དེ་གས་དེ་ད་སྣང་ལ་མ་ངེས་དངོས་གནས་རེད་པས་ཟེར་ན་མ་རེད། སྣང་ལ་མ་ངེས་ཟེར་ཡ་གི་དོན་དག་དེ། ཁོ་དཔེ་དེ་ཚིག་གི་ཐ་སྙད་གཅིག་པོ་ལ་ལྟ་རྒྱུ་ཡོད་མ་རེད། དོན་དག་མགོ་འགྲོ་དགོས་རེད་བ། དེ་ཡིན་དུས་སྐབས་ལ་དེ་གས་དེ་སྣང་ལ་མ་ངེས་ཆགས་ཀྱི་ཡོད་རེད་པས་ཆགས་ཀྱི་ཡོད་མ་རེད། ད་སྣང་ལ་མ་ངེས་ཟེར་ཡ་དེ་ག་འདྲ་ཅིག་སྣང་ལ་མ་ངེས་ཟེར་ཡ་གི་ཐ་སྙད་དེ་ང་ཚོ་ག་རེ་ཟེར་དགོས་རེད། སྣང་ལ་མ་ངེས་ཟེར་ཡ་དེ་གི་ཐ་སྙད་དེ། གྲུབ་མཐའི་ཐ་སྙད་ཡིན་གསུངས་པ་རེད། གྲུབ་མཐའི་ཐ་སྙད། ད་གྲུབ་མཐའི་ཐ་སྙད་ཡིན་ཟེར་དུས་སྐབས་ལ་ཚིག་རྐྱང་པ་ལ་ལྟ་རྒྱུ་ཡོད་མ་རེད། གྲུབ་མཐའི་ཐ་སྙད་ཟེར་ཡ་དེ། དཔེར་ན་ཆ་བཞག་ན་ང་ཚོ་གྲུབ་མཐའི་ཐ་སྙད་ཟེར་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ད་འདུག་ཟེར་བ། འདི་བློ་རིག་འདི་བཟོ་སྟངས་དང་འབྲེལ་བ་ཡོད་རེད། བློ་རིག་འདི་མར་བང་སྒྲིག་ཐུབ་དང་འབྲེལ་བ་ཡོད་རེད་བ། དཔེར་ན་ཆ་བཞག་ན། བློ་ལ་དང་པོ་ཉིད་ལ། ག་སོགས་རེད། བློ་ལ་ལོག་ཤེས་ཡིན་པ་དང་ལོག་ཤེས་མ་ཡིན་པ་གཉིས་ཡོད་རེད་བ། བློ་ལ་ལོག་ཤེས་ཡིན་མཁན་གཅིག་དང་བློ་དོན་མཐུན་ཡིན་མཁན་གཅིག་གཉིས་ཡོད་རེད་བ། བློ་དོན་མཐུན་དེ་ལ་ག་རེ་ཡོད་རེད་བས་ཟེར་ན། རྟོག་པ་གཅིག་དང་རྟོག་མེད་གཉིས་ཡོད་རེད་བ། བློ་དོན་མཐུན་གྱི་ངོ་བོ་གཅིག་པའི་རྟོག་མེད་དེ་ལ། ག་རེ་ཡོད་རེད་ཟེར་ན། ཡུལ་རྟོགས་མཁན་དང་མ་རྟོགས་མཁན་གཉིས་ཡོད་རེད་བ། ཡུལ་རྟོགས་མཁན་དེ་ཨ་ནི་དང་པོ་མངོན་སུམ་གྱི་ཚད་མ་དང་། ཡུལ་མ་རྟོགས་མཁན་དེ་ག་རེ་ཟེར་ན་སྣང་ལ་མ་ངེས་རེད། སྣང་ལ་མ་ངེས་ཟེར་ཡ་བང་སྒྲིག་ཐུབ་དེ་ག་རེ་ཟེར་ན། ཡུལ་རྟོགས་མཁན་གྱི་མངོན་སུམ་དེ་མངོན་སུམ་ཚད་མ་དང་། མངོན་སུམ་གྱི་ནང་ལ་ཡུལ་མ་རྟོགས་མཁན་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན། སྣང་ལ་མ་ངེས་ཟེར་མིང་བཏགས་པ་རེད། ད་ད་ལྟ་ངས་བོར་བརྗོད་ཡ་དེ་རྒན་ནོར་མ་སོང་ཨ། ཁོ་ཨ་ལས་ཁོ་རང་ཤེས་པ་ལ་ཁོ་རང་ག་རེ་ཟེར་ན། ལོག་ཤེས་དང་དོན་མཐུན་གཉིས་བྱས། བློ་དོན་མཐུན་དེ་ལ་ག་རེ་ཡོད་རེད་ཟེར་ན། རྟོག་པ་དོན་མཐུན་དང་རྟོག་མེད་དོན་མཐུན་གཉིས་བྱས། རྟོག་པ་དོན་མཐུན་དེ་ལ་ཡུལ། མ་རེད། རྟོག་མེད་དོན་མཐུན་དེ་ལ་ཡུལ་རྟོགས་མཁན་ཅིག་ཡོད་རེད། དེ་མངོན་སུམ་ཚད་མ་རེད། མངོན་སུམ་ཚད་མ་དང་མངོན་སུམ་བཅད་ཤེས་རེད་བ། ད་རྟོག་མེད་ཀྱི་ཡུལ་མ་རྟོགས་མཁན་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན། རྟོག་མེད་ཀྱི་བློ་དོན་མཐུན་ཡིན་པ་ག་རེ་ཞིག་ཅིག་ལ་ཡུལ་མ་རྟོགས་མཁན་དེ་ལ་ཨ་ནི་སྣང་ལ་མ་ངེས། མདོར་ན་མངོན་སུམ་ལ། མངོན་སུམ་ལ་ཡུལ་རྟོགས་མཁན་གཅིག་དང་མ་རྟོགས་མཁན་གཅིག་གཉིས་ཡོད་པའི་ནང་ནས། ཡུལ་རྟོགས་མཁན་དེ་ལ་མངོན་སུམ་ཚད་མ་དང་མངོན་སུམ་བཅད་ཤེས། ཡུལ་མ་རྟོགས་མཁན་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན། སྣང་ལ་མ་ངེས། རྟོག་པ་དེ་ལ་ཡུལ་རྟོགས་མཁན་དེ་ལ་རྗེས་དཔག་དང་། ཡུལ་མ་རྟོགས་མཁན་དེ་ལ་དེ་གོ་ལ་ཡིད་དཔྱོད་ལ་སོགས་པ་དེ་ཚོ་རེད་བ། དེ་ཡིན་དུས་སྣང་ལ་མ་ངེས་ཟེར་དེ་ག་འདྲ་རེད་ཟེར་ན། རྟོག་མེད་དོན་མཐུན་དེ་ལ་ཡུལ་རྟོགས་མཁན་དེ་ལ་མངོན་སུམ་དང་བཅད་ཤེས། མ་རེད། མངོན་སུམ་ཚད་མ་དང་མངོན་སུམ་བཅད་ཤེས། ཡུལ་མ་རྟོགས་མཁན་དེ་ལ་སྣང་ལ་མ་ངེས། འདུག་སེ་བྱས་ཏེ་སྣང་ལ་མ་ངེས་ཟེར་ཡ་དེ་ག་ནས་མར་ལེན་རྒྱུ་རེད་ཟེར་ན། རྟོག་མེད་མངོན་སུམ་ལ་ཡུལ་རྟོགས་མཁན་དེ་ཕྱོགས་གཅིག་ལ་བཞག་ནས། ཡུལ་མ་རྟོགས་མཁན་གྱི་རྟོག་མེད་མངོན་སུམ་དེ་ལ་ཨ་ནི་སྣང་ལ་མ་ངེས་ཟེར་ནས། བློ་རིག་བསྡུས་ཟེར་ནས་འདུག་སེ་ཡོད་ར། དེ་འདྲ་ཡིན་ཙང་སྣང་ལ་མ་ངེས་ཟེར་ཡ་དེ་ཨ་ནི་མངོན་སུམ་གྱི་ཡུལ་མ་རྟོགས་མཁན་ཅིག་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། བྱས་ཙང་ཡུལ་རྟོགས་མཁན་གྱི་མངོན་སུམ་དེ་ལ་བཀྲ་ཤིས་བསྟན་འཛིན་གྱིས་ལྷག་པའི་བཟོ་འདྲ་ཞིག་སོང་། ཡུལ་རྟོགས་མཁན་གྱི་མངོན་སུམ་དེ་ལ་ གཉིས་ཡོད་རེད། མངོན་སུམ་ཚད་མ་དང་མངོན་སུམ་བཅད་ཤེས་གཉིས། ཨ་ནི་ཡུལ་མ་རྟོགས་མཁན་དེ་ལ་ག་རེ་ཆགས་བསྡད་རེད་ཟེར་ན། ཨ་ནི་སྣང་ལ་མ་ངེས། དེ་ཡིན་དུས་ཙ་ནི་ད་དོན་དག་ཚིག་བསྡོམས་ནས་ཞུས་པ་ཡིན་ན། སྣང་ལ་མ་ངེས་དེ་ག་ནས་ཡོང་རྒྱུ་རེད་ཟེར་ན། མངོན་སུམ་ལ་ཡུལ་རྟོགས་མ་རྟོགས་གཉིས་ཕྱེ་ནས་ཡུལ་མ་རྟོགས་མཁན་དེ་ལ་མིང་དེ་སྣང་ལ་མ་ངེས་ཟེར་ནས་གྲུབ་མཐས་བཏགས་པ་རེད། གྲུབ་མཐས་བཏགས་པ་རེད། དེ་འདྲ་ཡིན་ཙང་གྲུབ་མཐས་ཀྱི་མིང་དེ་བཏགས་ཚར་བའི་རྗེས་ལ་མིང་དེ་ཁོ་རང་སྤྱི་ཁྱབ་ཀྱི་དོན་དག་དེ་ལ་གནས་དགོས་ཀྱི་ཡོད་རེད། གྲུབ་མཐས་ཀྱི་ཐ་སྙད་དེ་བཏགས་ནས་བེད་སྤྱོད་བཏང་འོང་དུས་དོན་དག་དེ་ནི་དེ་ཡོད་རེད་བ། ད་ངས་དེ་རེད་ད། སྣང་ལ་མ་ངེས་ཟེར་ཡ་དེ། གྲུབ་མཐས་ཀྱི་ཐ་སྙད་ཡིན་ཟེར་ཡ་གི་སྐད་ཆ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་གྲུབ་མཐས་ཀྱི་ཐ་སྙད་ཟེར་དུས་སྐབས་ལ་གྲུབ་མཐའ་སྨྲ་བའི་གི་ཁོ་དོན་དག་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་ཐ་སྙད་དེ་བཏགས་འོང་དུས་སྐབས་ལ་དེའི་མགོ་ལ་གནས་དགོས་རེད་བ། མིང་དེ་བཏགས་འོང་དུས་སྐབས་ལ་ཨ་ནི་མིང་དེ་དེའི་མགོ་ལ། མིང་དང་དོན་དག་དེ་དེའི་མགོ་ལ་གནས་དགོས་རེད་མ་གཏོགས། ཨ་ནི་པའི་ཚིག་ཟུར་ཙམ། ཚིག་གི་ཚིག་ཟུར་ལ་བསམ་བློ་བཏང་ནས་ཨ་ནི་ཚིག་ཟུར་གྱི་དོན་དག་ཚང་མཁན་ཚང་མ་སྣང་ལ་མ་ངེས་ཟེར་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙང་སྣང་ལ་མ་ངེས་ཟེར་ཡ་གི་ཐ་སྙད་དེ་གྲུབ་མཐའི་ཐ་སྙད་རེད་མ་གཏོགས་ཚིག་གི་ཐ་སྙད་མ་རེད་གསུངས་ཡོད་རེད། ང་ཚོ་གསུང་རབ་ཀྱི་ཐ་སྙད། ཁོ་ཚིག་རང་དང་འབྲེལ་བའི་ཐ་སྙད་མ་རེད་ཟེར། ཚིག་རང་དང་འབྲེལ་བའི་ཐ་སྙད་ཡིན་ན། ཚིག་ཟུར་གྱི་དོན་དག་དེ་ཚང་སོང་ན་དེ་འགྲིག་གི་ཡོད་རེད། དཔེར་ན་ངས་དཔེ་བཞག་དཔེར་ན་ང་ཚོ་དཔེ་བཞག་དཔེ་ཅིག་བཞག་ན། དཔེ་ཅིག་བཞག་ན་དཔེར་ན་ཆ་བཞག་ན། དཔེར་ན་དཔེ་ཅིག་བཞག་པ་ཡིན་ན། དཔེ་ཅིག་བཞག་པ་ཡིན་ན་དཔེར་ན་བདག་མེད་ཟེར་དུས། དེ་ནི་གྲུབ་མཐའི་ཐ་སྙད་རེད་ད། བདག་མེད་ཟེར་ཡ་དེ་གྲུབ་མཐའི་ཐ་སྙད་ཆགས་བསྡད་ཡོད་རེད། བདག་མེད་ཟེར་ཡ་དེ་ནི་ག་རེ་ཟེར་དགོས་རེད། ཚིག་གི་ཐ་སྙད་མ་རེད། ཁོ་ག་རེ་ཟེར་དགོས། ཁོ་རང་གི་ཡི་གེ་གི་ཚིག་དང་འབྲེལ་བའི་གི་དེ་ནི་ཁོ་མིང་དེ་མ་རེད། དེ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བདག་མེད་ལབ་དུས། ང་ཚོ་རྒྱ་ཡིག་ནང་ལ་无我ཟེར་གི་འདུག 无我ཟེར་དུས་སྐབས་ལ། ཨ་ནི་ཁོ་ཚིག་གི་ཐ་སྙད་ཡིན་ན་འགྲིག་གི་ཡོད་མ་རེད། མིང་ག་རེ་ཟེར་ན། 无我ཟེར་དུས་སྐབས་ལ། ཁ་ཐུག་ལབ་པ་ཡིན་ན། ཨ་ནི་བདག་གང་ཟག་ཡོད་མ་རེད་ཟེར་ཡ་ཅིག་རེད་བ། ང་ཡོད་མ་རེད་ཟེར་དེ་རེད་དོ། 无我ཟེར་དུས་ང་ཡོད་མ་རེད་ཟེར་དེ་རེད་དོ། དེ་ཡིན་དུས་སྐབས་ལ་ཚིག་གི་ཐ་སྙད་ནི་ང་མེད་རེད་པས། ང་ཡོད་རེད་བ། བདག་ཟེར་མཁན་དེ་ཡོད་རེད་བ། གང་ཟག་ཡོད་རེད་བ། བདག་ཡོད་རེད་ཟེར་སྐད་ཆ་ཅིག་ཡོད་རེད་བ། ཡིན་ན་ཡང་དེ་གྲུབ་མཐའི་ཐ་སྙད་ཡིན་སྟངས་ག་རེ་ཟེར་ན། བདག་མེད་ཟེར་ཡ་གི་བདག་དེ་ད་ག་ཟེ་གི་གང་ཟག་ཅིག་ལ་བསམ་བློ་བཏང་ཡོད་མ་རེད་དེ། བདག་མེད་ཟེར་གྱི་གི་བདག་དེ། ཨ་ནི་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་རང་དབང་བའི་བདག་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་དེ་མེད་པ་ཡིན་ཙང་དེ་ལ་མིང་ཚིག་བེད་སྤྱོད་བཏང་ཡ་དེ་བདག་མེད་ཟེར་ནས་ཚིག་དེ་བེད་སྤྱོད་བཏང་ཡོད་རེད་བ། དེ་ཡིན་དུས་དེ་ཨ་ནི་གྲུབ་མཐའི་གི་ཅི་ད་དོན་དག་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་ཐ་སྙད་སྦྱར་བཞག་འགྲོ་དེ་དེའི་མགོ་ལ་གནས་དགོས་རེད་མ་གཏོགས། ཚིག་ཟུར་ཙམ་ལ། ཚིག་ཟུར་ཙམ་གྱི་དོན་དག་དེ་ཚང་མི་ཚང་གི་ཐོག་ནས་དོན་དག་དེ་རེད་མ་རེད་བལྟ་ཡ་ཡོད་མ་རེད། ད་ག་ནང་བཞིན་བྱས་ནས་དཔེར་ན་ང་ཚོ་མི་རྟག་པ་ལ་无常ཟེར་གི་འདུག་ད་ག་རང་རེད། དངོས་གནས་བྱས་ན་ཚིག་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་རོ་ར་དང་མོ་ཤོ་པོ་དེ་ཚོ་ཡང་དངོས་གནས་བྱས་ན་འདི་ཡིན་དགོས་ཀྱི་འདུག་ག་རེ་ཟ། མི་རྟག་པ་ཡིན་དགོས་ཀྱི་འདུག 无常ཟེར་དུས་སྐབས་ལ་ཨ་ནི་ཅིག་རྟག་པ་མ་རེད་ཟེར་ཡ་འདྲ་པོ་ཞིག་རེད་འདུག་ད་ཁོ་རེད་བ། དེ་ཡིན་དུས་སྐབས་ལ་དེ་ཨ་ནི་དཔེ་གསུང་རབ་ཀྱི་ཐ་སྙད་ཆགས། གྲུབ་མཐའི་ཐ་སྙད་ཆགས་བསྡད་ཡོད་རེད། ག་ཟེར་ན་ཁོ་འགྱུར་བ་ཡོད་མཁན་ཅིག་ལ། འགྱུར་བ་མེད་མཁན་གྱི་ཆོས་མ་ཡིན་པ་འགྱུར་བ་ཡོད་བསྡད་མཁན་ཅིག་ལ་མིང་ཨ་ནི་མི་རྟག་པ་ལྟ་བུ་ཡོད་ར། རེད་བ། དེ་ཡིན་དུས་སྐབས་ལ་དེ་འདྲའི་ཅིག་ནི་ཚིག་ཟུར་ཙམ་ལ་ཚིག་རིས་ཙམ་ལ་བསམ་བློ་བཏང་ཡོད་མ་རེད། དེ་ལ་གྲུབ་མཐའི་ཐ་སྙད་ཟེར་དགོས་པ་རེད། གྲུབ་མཐའ་ཁོ་རང་གི་མིང་དེ་ག་ལ་བསམ་བློ་བཏང་ནས་བཟོས་འདུག་དེ་མགོ་ལ་བལྟ་དགོས་རེད། ད་དེ་དཔེ་གསལ་པོ་ཆགས་སོང་། དཔེ་མ་སྲིད་གསལ་པོ་ཆགས་སོང་། དེ་ཡིན་དུས་ཙ་ནས་ད་ང་ཚོ་སྣང་ལ་མ་ངེས་བཤད་དེ། སྣང་ལ་མ་ངེས་ཟེར་ཡ་གོ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རེད་བ། ཁོ་རང་གི་འཇུག་ཡུལ་གཙོ་བོ། འཇུག་ཡུལ་གཙོ་བོ་བྱེད་པའི་ཆོས་ཅིག་ཡོད་ར། ཁོ་རང་གི་འཇུག་ཡུལ་གྱི་ཆོས་ཅིག་ཡོད་ར། ཁོ་རང་གི་འཇུག་ཡུལ་གྱི་ཆོས་དེ་དཔེ་དོན་སྤྱི་དང་མ་འདྲེས་པ་གསལ་བ་སྣང་ཞིང་། ཁོ་རང་གི་འཇུག་ཡུལ་དུ་བྱེད་པའི་ཆོས་དེ། དོན་སྤྱི་དང་མ་འདྲེས་པ་གསལ་བ་སྣང་ཞིང་རྟོགས་མི་ཐུབ་ཀྱི་དེ་ལ་སྣང་ལ་མ་ངེས་ཟེར་དགོས་རེད། སྣང་ཟེར་དུས་ད་ག་ཟེ་སྣང་བ་མ་རེད། དཔེ་དོན་སྤྱི་དང་མ་འདྲེས་པ་བྱས་ནས་ཁོ་རང་གི་འཇུག་ཡུལ་གྱི་ཆོས་དེ་གསལ་བ་སྣང་། ཨ་ནི་རྟོགས་མི་ཐུབ་ཀྱི། དེ་འདྲའི་ཆོས་ལ་སྣང་ལ་མ་ངེས་ཟེར་དུས། ད་དོན་སྤྱི་དང་མ་འདྲེས་པ། དོན་སྤྱི་དང་མ་འདྲེས་འོང་དུས་སྟོང་ཉིད་ཆགས་སོང་ཨ། དོན་སྤྱི་དང་མ་འདྲེས་པའི་སྣང་རྒྱུ་གི་ཆོས་དེ། ཨ་ནི་ཁོ་སྣང་རྒྱུ་དེ་ཆོས་ཡིན་ཙང་ཡོད་དགོས་དུས། འཇུག་ཡུལ་དེ་ཡོད་དགོས་དུས་བློ་དོན་དུ་ཆགས་སོང་ཨ། ད་རྟོགས་མི་ཐུབ་དུས་ཙང་ནི་ད་མངོན་སུམ་ཚད་མ་རེད་གི་མི་འདུག་མངོན་སུམ་བཅད་ཤེས་རེད་གི་མི་འདུག་ཨ། དེ་འདྲ་ཡིན་ཙང་སྣང་ལ་མ་ངེས་མི་འགྲོ་ས་མི་འདུག་ཨ། དེ་འདྲ་ཡིན་ཙང་སྣང་ལ་མ་ངེས་ཟེར་དུས་སྣང་བ་དེ་ནང་ལ་ཆ་རྐྱེན་མང་པོ་ཡོད་རེད། སྣང་བ་དེ་ནང་ལ་དོན་སྤྱི་དང་མ་འདྲེས་པ་གསལ་བ་སྣང་བ། དེ་ཡང་སྣང་རྒྱུ་དེ་ཡང་ཆོས་ཅིག་སྣང་དགོས་རེད། འཇུག་ཡུལ་གྱི་ཆོས་དེ་དོན་སྤྱི་དང་མ་འདྲེས་པ་གསལ་བ་སྣང་། ཨ་ནི་རྟོགས་མི་ཐུབ་ཀྱི། དེ་འདྲའི་ཆོས་ལ་སྣང་ལ་མ་ངེས་ཟེར། ད་དེ་ཏག་ཏག་དེ་འདྲ་རྫོགས་ཡོད་རེད། དེ་ཡིན་དུས་ཙང་ནི་སྣང་ལ་མ་ངེས་ཟེར་དུས་སྐབས་ལ་སྣང་བ་དེ་ནང་ལ་ད་མ་ངེས་པ་དེ་ནང་ཆ་ཤས་གང་ཡང་མི་འདུག་མ་རྟོགས་པ་ད་ག་རང་རེད། ཡུལ་མ་རྟོགས་པ་དེ་རེད། སྣང་བ་དེ་གནད་འགག་ཆེན་པོ་ཆགས་དེ། སྣང་སྟངས་དེ་ད་ག་སེ་སྣང་བ་དེ་མ་རེད། རེད་བ། རྣམ་རྟོག་དེ་ཨ་ནི་དཔེ་དོན་སྤྱི་གི་རྗེས་ནས་སྣང་བ་མ་ཡིན་པ། དཔེ་རྟོག་མེད་ཀྱི་གསལ་བར་སྣང་བ་དེ་རེད། དེ་སྣང་བྱེད་ཀྱི་སྟེང་ཡང་ཁོ་རང་གི་རྒྱུ་གཙོ་བོ་བྱས་པའི་ཆོས་དགོས་རེད། ཆོས་མེད་ན་དཔེར་ན་རྟོག་མེད་ལོག་ཤེས་དེ་ཚོ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་ལ་སྣང་ལ་མ་ངེས་ཟེར་དུས་སྐབས་ལ་འཇུག་པའི་གཙོ་བོའི་གི་ཆོས་དེ་ཨ་ནི་ཁོ་གསལ་སྣང་བྱས། དོན་སྤྱི་དང་མ་འདྲེས་པའི་ཐོག་ནས་གསལ་བར་སྣང་། ཨ་ནི་དེའི་ཐོག་ནས་ཨ་ནི་མ་ངེས་ཟེར་བ་དེ་སྐབས་ལ་རྟོགས་མ་ཐུབ་པ་དེ་རེད། རོ། སྣང་ཡང་མ་རྟོགས་པ་རྟོགས་མ་ཐུབ་པ་དེ་རེད། དེ་འདྲའི་ཅིག་ལ་ད་སྣང་ལ་མ་ངེས་ཟེར་གོ། དེ་འདྲའི་ཅིག་ཡིན་ན་ད་སྣང་ལ་མ་ངེས་དུས་ཁོ་གཉིས་བར་མཚམས་ལ་དེ་ལ་དཔེ་ག་སོ་རེད། ཕན་ཚུན་ནི་ཁྱབ་པ་དགོས་ཀྱི་ངེས་དགོས་རེད་གསུངས། ད་ངས་ད་ལྟ་འགྲེལ་བཤད་དེ་ཁྱོད་རང་ཚོ་ཉན་ཚར་བའི་རྗེས་ལ་ནི་ད་མཚན་ཉིད་ད་ང་ཚོ་མཚན་ཉིད་དེ་ཅིག་བཤད་གི་ཡིན་ད། ད་མཚན་ཉིད་གང་ཅི་རེད་ཟེར་ན་ད་དཔེ་ཆ་གཟིགས་ཤོག་ཚང་མས། ཨ་འདྲས་ཟེར་འདུག་ཨ། རང་གི་འཇུག་ཡུལ་དུ་བྱས་པའི་རང་མཚན་གསལ་བར་སྣང་ཡང་། དེ་ལ་ངེས་པ་འདྲེན་མི་ནུས་པའི་རིག་པ། རང་གི་འཇུག་ཡུལ་དུ་བྱས་པའི་རང་མཚན་གསལ་བར་སྣང་ཡང་དེ་ལ་ངེས་པ་འདྲེན་མི་ནུས་པའི་རིག་པ་དེ་སྣང་ལ་མ་ངེས་པ་བློ་ཡི་མཚན་ཉིད་རེད། ཡང་ངས་དེ་ཅིག་ཀློག་དང་དེ་ནས་ངས་འགྲེལ་བཤད་རྒྱུར་རྒྱག་གི། ད་དེ་ན་ནི་མཚན་ཉིད་ཀྱི་ཟུར་དང་པོ་རང་གི་འཇུག་ཡུལ་དུ་བྱས་པའི་རང་མཚན་གསལ་བར་སྣང་ཡང་ཟེར་ཡ་ཞིག་འདུག་བ། དེའི་ཡན་ཆད་དེ། སྣང་ལ་མ་ངེས་ཟེར་ཡ་དེ་གི་སྣང་ཟེར་ཡ་དེ་གི་དོན་དག་བཤད་དགོས་རེད། སྣང་ལ་ཟེར་དོན་དག་རེད། རང་གི་འཇུག་ཡུལ་དུ་བྱས་པའི་རང་མཚན་གསལ་བར་སྣང་ཡང་ཟེར་ཡ་དེ་ཡན་ཆད་དེ། སྣང་ལ་ཟེར་ཡ་གི་དེ་གི་ཚིག་དོན་དག་བཤད་དགོས་རེད། ཨ་ནི་མ་ངེས་ཟེར་ཡ་དེ། དེ་ལ་ངེས་པ་འདྲེན་མི་ནུས་པའི་རིག་པ་ཟེར་ཡ་དེ་མ་ངེས་པའི་དོན་དག་དེ་བཤད་དགོས་རེད་གསུངས། ད་དེ་རེད་དོ། ད་དེ་ན་ནི་ག་ཟེར་ན་དང་པོ་ངེས་ལ་རང་གི་འཇུག་ཡུལ་དུ་བྱས་པའི་རང་མཚན་ཟེར་ཡ་ཞིག་འདུག་བ། འདིའི་རང་མཚན་ཟེར་ཡ་དེ་འདུ་བྱེད་ལ་གོ་དགོས་རེད་ཟེར་གི་བཀྲ་ཤིས་བསྟན་འགྲོ། དཔེར་ན་ང་ཚོ་མདོ་སྡེ་པའི་ལུགས་སྐད་ཆ་བཤད་ཡོང་དུས་སྐབས་ལ་རང་མཚན་འདུ་བྱེད་གཉིས་དོན་གཅིག་རེད་བ། འདིའི་རང་མཚན་ཟེར་ཡ་དེ་ང་ཚོ་ཅིག་ཐལ་འགྱུར་ལུགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་སོགས་པ་དེ་འདྲའི་སྐད་ཆ་ཡོད་མ་རེད། འདིའི་རང་མཚན་ཟེར་ཡ་དེ་འདུ་བྱེད་ལ་གོ་ན་འགྲིག་གི་རེད། ད་འདི་གཙོ་བོ་དེ་མདོ་སྡེ་པའི་སྐད་ཆ་བཤད་དགོས་རེད་བ། དེ་ཡིན་དུས་སྐབས་ལ་རང་མཚན་དེ་འདུ་བྱེད་ལ་གོ་རྒྱུ་ཡིན། ད་རེས་རང་མཚན་དེ་འདུ་བྱེད་ལ་གོ་རྒྱུ་ཡིན། ད་འདིའི་རང་མཚན་དེ་འདུ་བྱེད་ལ་གོ་དགོས་རེད། དེ་ཡིན་དུས་སྐབས་ལ་ག་སོགས་པ་རེད། དེ་ནས་སྣང་ལ་མ་ངེས་དེ་ལ་ག་འདྲས་ཅིག་དགོས་རེད་ཟེར་ན། ཁོ་རང་གི་འཇུག་ཡུལ་དུ་བྱས་པའི་འདུ་བྱེད་ཀྱི་ཆོས་ཅིག་ཡོད་དགོས་རེད། ད་འཇུག་ཡུལ་དུ་བྱས་པའི་འདུ་བྱེད་ཀྱི་ཆོས་དེ། ཨ་ནི་གསལ་བར་སྣང་ཟེར་དུས་གསལ་བར་སྣང་ཟེར་ཡ་དེ་གི་ད་གིན་དོན་སྤྱི་དང་མ་འདྲེས་ཟེར་ཡ་དེ་ད་ག་རང་གི་དེ་འགྲིག་ཚར་རེད། ང་ཚོ་ནམ་རྒྱུན་དཔེར་ན་རྟོག་པ་འདྲ་བོ་ཅིག་ཡིན་ན་དཔེར་ན་བུམ་འཛིན་རྟོག་པ་འདྲ་བོ་ཅིག་ཡིན་ན་ཡུལ་བུམ་པ་ལ་འཇུག་གི་དུས་སྐབས་ལ་གསལ་བར་སྣང་ཐུབ་ཀྱི་ཡོད་མ་རེད། ག་ཟེར་ན་ཁོ་དོན་སྤྱི་དང་དོན་སྤྱི་གི་རྗེས་ནས་སྣང་གི་ཡོད་དུས་བརྒལ་ནས་སྣང་གི་ཡོད་རེད་བ། ཁོ་ཡུལ་བུམ་པ་དང་ཡུལ་ཅན་བུམ་འཛིན་རྟོག་པའི་བར་མཚམས་ལ་དེར་དོན་སྤྱི་ཅིག་ཡོད་རེད། དོན་སྤྱི་དེ་གིས་ག་སོགས་རེད་བུམ་པ། དོན་སྤྱི་དེ་གིས་བུམ་པ་སྣང་བ་ལ་ཕན་ཐོགས་ཀྱི་རེད། བུམ་པ་གསལ་བར་སྣང་བ་ལ་དེ་གིས་རྐྱེན་བཟོ་གི་ཡོད་རེད། ག་ཟེར་ན། དོན་སྤྱི་དེ་གི་བར་མཚམས་ལ་དོན་སྤྱི་དེ་མེད་ན་རྟོག་མེད་ནང་བཞིན་སྣང་ཐུབ་ཀྱི་ཡོད་རེད། བར་མཚམས་ལ་དོན་སྤྱི་དེ་ཡོད་ན་དེ་གིས་རྟོག་མེད་ནང་བཞིན་གྱི་གསལ་པོ་སྣང་མི་ཐུབ་པ་དེ་དོན་སྤྱི་གིས་བཟོ་གི་ཡོད་རེད། ཡིན་དུས་སྐབས་ལ་གསལ་བར་སྣང་ཟེར་ཡ་དེ་གི་དོན་སྤྱི་དང་མ་འདྲེས་པར་སྣང་བ་དེ་ད་ག་རང་དེ་གིས་བསྟན་གྱི་ཡོད་རེད། དོན་སྤྱི་གི་རྗེས་ནས་སྣང་བ་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་གསལ་བར་སྣང་ཟེར་ཡ་དེ་གི་རྟོག་པ་ཡོངས་རྫོགས་བཅད་ཀྱི་རེད། རྟོག་པ་ཡོངས་རྫོགས་བཅད་ཡོང་གི་རེད། རང་གི་འཇུག་ཡུལ་དུ་བྱས་པའི་རང་མཚན་ཟེར་ཡ་དེ་གི་རྟོག་མེད་ལོག་ཤེས་ཡོངས་རྫོགས་བཅད་ཀྱི་རེད། ལོག་ཤེས་ལ་ཁོ་རང་གི་འཇུག་ཡུལ་དུ་བྱས་པའི་འདུ་བྱེད་ཡོད་མ་རེད་པ། ལོག་ཤེས་ཡོངས་རྫོགས་བཅད། གསལ་བར་སྣང་ཟེར་ཡ་དེ་གི་ག་རེ་བཅད་ཀྱི་རེད་ཟེར་ན་དེ་ནི་དཔེ་ག་སོགས་རེད། རྟོག་པ་ཡོངས་རྫོགས་བཅད་ཀྱི་རེད། རྟོག་པ་ཡོངས་རྫོགས་བཅད་ཀྱི་རེད། ཨ་ནི་ངེས་པ་འདྲེན་མི་ནུས་པ་ཟེར་ཡ་དེ་གི་དེ་ནི་ག་རེ་བཅད་ཀྱི་རེད་ཟེར་ན་ཨ་ནི་ཚད་མ་དང་བཅད་ཤེས་ཡོངས་རྫོགས་བཅད་ཀྱི་རེད་གསུངས། ད་ལྟ་མཚན་ཉིད་ཀྱི་ནང་ལ་རང་གི་འཇུག་ཡུལ་དུ་བྱས་པའི་རང་མཚན་ཟེར་ཡ་ཅིག་ཡོད་རེད་བ། དེ་གོ་ནོར་མ་ཐེབས་པ་ཞིག་གནང་རོགས་གྱིས། དེ་འཇུག་ཡུལ་རང་མཚན་ཟེར་ཡ་དེ་རང་མཚན་སྤྱི་ཙམ་པ་དེ་སྣང་ལ་མ་ངེས་འཇུག་བྱེད་དགོས་ཟེར་གོ་མ་རེད་ད། སྣང་ལ་མ་ངེས་ཀྱི་འཇུག་ཡུལ་ལ་ངེས་པར་དུ་འདུ་བྱེད་ཅིག་ཡོད་དགོས་རེད་ཞེས་པའི་དོན་རེད། འདུ་བྱེད་གང་རུང་ཅིག་ཡོད་དགོས་ཞེས་པའི་དོན་རེད་མ་གཏོགས་ཡང་རང་མཚན་རྡོག་རྡོག་ཁོ་རང་རང་མཚན་སྤྱིར་བཏང་དེ་ཨ་ནི་དཔེ་ཡིན་གཅིག་མིན་གཅིག་སྣང་ལ་མ་ངེས་འཇུག་ཡུལ་ཚུར་སླེབས་དགོས་རེད་དེ་སྐད་ཆ་མ་རེད། དེ་ནས་ད་དུང་གནད་འགག་ཅིག་ག་རེ་འདུག་ཟེར་ན་ད། སྤྱིར་བཏང་གི་རང་མཚན་ཟེར་ཡ་ཚིག་དེ་བེད་སྤྱོད་བཏང་འོང་དུས་སྐབས་ལ་ཨ་ནི་དཔེར་ན་ཐལ་འགྱུར་བ་འདྲ་བོ་ཅིག་སྣང་ལ་མ་ངེས་ཁས་ལེན་གྱི་རེད། དེ་ནས་རང་མཚན་ཁས་ལེན་གྱི་མ་རེད་བ། རང་མཚན་ཟེར་མཁན་དེ་སྟོང་ཉིད་དགག་བྱ་རེད་བ། དེ་ཡིན་དུས་སྐབས་ལ་ད་རང་མཚན་གྱི་ཚབ་ལ་བོད་ཀྱི་འདུ་བྱེད་བཞག་བཞག་ན་རང་གི་འཇུག་ཡུལ་དུ་བྱས་པའི་འདུ་བྱེད་གསལ་བར་སྣང་ཟེར་ནས་དེ་ལབ་པ་ཡིན་ན། ཨ་ནི་ག་སོགས་རེད། གྲུབ་མཐའ་བཞི་ཀ་ལ་ཁྱད་པར་གང་ཡང་ཡོད་མ་རེད། སྣང་ལ་མ་ངེས་ཐོག་ལ། གྲུབ་མཐའ་བཞི་ཀ་ལ་གཅིག་པ་གཅིག་རྐྱང་རེད། ཁྱད་པར་གང་ཡང་མེད། མཚན་ཉིད་ལ། འདི་གི་རང་མཚན་ཟེར་ཡ་དེ་གི་ཚབ་དེ་ལ་འདུ་བྱེད་ཟེར་ནས་ལབ་ན་རང་གི་འཇུག་ཡུལ་དུ་བྱས་པའི་འདུ་བྱེད་གསལ་བར་སྣང་ཡང་། དེ་ལ་ངེས་པ་འདྲེན་མི་ནུས་པ་ཟེར་ནས་དེ་འདྲ་བྱས་ནས་བསྒྱུར་བྱ་བ་ཡིན་ན་ད་གྲུབ་མཐའ་བཞི་ཀ་ཡོངས་རྫོགས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་མ་གཏོགས་རང་མཚན་ལབ་འོང་དུས་སྐབས་ལ། སྣང་ལ་མ་ངེས་ཀྱི་བློ་དོན་མཐུན་རེད། དེ་འདྲ་ཡིན་ཙང་འཇུག་ཡུལ་རང་མཚན་ཟེར་དེ་ཨ་ནི་ག་སོགས་རང་མཚན་དེ་ཐལ་འགྱུར་བས་བྱས་ན། ཟབ་མོ་སྟོང་པ་ཉིད་ཀྱི་དགག་བྱ་ཆགས་བསྡད་ཡོད་རེད་བ། དགག་བྱ་ཕྲ་མོ་ཆགས་བསྡད་དུས་ཙང་ནས་དེ་འགྲིག་གི་ཡོད་མ་རེད། དེ་གནད་འགག་གཅིག་བྱས། ཨ་ནི་ཚིག་མཐའ་མའི་འགྲེལ་པ་དེ། ད་དེ་ལ་ངེས་པར་འདྲེན་མི་ནུས་པ་ཟེར་ནས་ག་རེ་ཟེར་དགོས་པ་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་བློ་ཁོ་རང་གི་ཡུལ་དེ་རྟོགས་མེད་ན། བློ་རང་གི་ཡུལ་དེ་རྟོགས་མེད་ན་ཨ་ནི་ངེས་ཤེས་འདྲེན་ཐུབ་ཀྱི་མ་རེད། འོག་ལ་ངེས་ཤེས་དེ་འདྲེན་ཐུབ་ཀྱི་མ་རེད། འོག་ལ་ངེས་ཤེས་དེ་འདྲེན་ཐུབ་ཀྱི་མ་རེད། ཁོ་རང་རྗེས་ལ་ཡང་ངེས་ཤེས་འདྲེན་ཐུབ་ཀྱི་མ་རེད། ཁོ་རང་རྟོགས་མེད་ན། དཔེར་ན་ཡིད་ཆེས་ཟེར་ཡ་འདྲ་བོ་དེ་ཚོ་ངེས་ཤེས་འདྲེན་ཐུབ་ཀྱི་མ་རེད། ཁོ་རང་རྟོགས་ཡོད་མ་རེད་བ། ཐེ་ཚོམ་གྱི་ངེས་ཤེས་འདྲེན་ཐུབ་ཀྱི་མ་རེད། སྣང་ལ་མ་ངེས་ངེས་ཤེས་འདྲེན་ཐུབ་ཀྱི་མ་རེད། ངེས་ཤེས་དེ་རྗེས་དཔག་འདྲེན་ཐུབ་ཀྱི་རེད། བཅད་ཤེས་ཀྱིས་འདྲེན་ཐུབ་ཀྱི་རེད། ཁོ་རང་གི་རྟོགས་དེ་གཞུག་གུ་ལ་ངེས་ཤེས་ཅིག་འདྲེན་ཐུབ་ཀྱི་རེད། འདྲེན་ནུས་ཀྱི་ཡོད་རེད། དེ་ཅི་སྟེ་ད་གིན་ངེས་པར་འདྲེན་མི་ནུས་ཟེར་ཡ་ཅིག་འདུག་བ། ཁོ་རང་གི་རྟོགས་པ་ཙམ་དུ་མ་ཟད་གཞུག་གུ་ཡོད་དེ་ནི་ངེས་པར་འདྲེན་མི་ནུས་པ། སྣང་ལ་མ་ངེས་ཟེར་དུས་ངེས་པར་འདྲེན་མི་ནུས་པ། འོ་ད་དེ་རེད་གོ་བ་དེ། ངེས་པར་འདྲེན་མི་ནུས་ཟེར་ཡ་དེ་གོ་བ་དེ། གང་ལྟར་ཀྱང་དོན་དག་ག་རེ་ཟེར་གྱི་ཡོད་ཟེར་ན་མ་རྟོགས་པ་ལ་ཟེར་གྱི་ཡོད་རེད། མ་རྟོགས་པ་དང་ངེས་པར་འདྲེན་མི་ནུས་པ་གཉིས་གཅིག་པ་རེད། ཁོ་རང་གིས་མ་རྟོགས་ན།